གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོ་ལེ་ཚན་འདིའི་ནང་ལོགས་ལ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་མཛད་པ་རྣམ་ཐར་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས། རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་གི་མཛད་རྣམ་མུ་མཐུད་བྱས་ངོ་སྤྲོད་ཞུ་གི་ཡིན་ལ། དེ་རིང་ང་ཚོའི་ལེ་ཚན་ནང་ལོགས་ལ་བཞུགས་སྒར་རྡ་རམ་ས་ལར་ཡོད་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་གཉེར་ཁང་གི་སློབ་སྤྱི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་གདན་འདྲེན་ཞུས་ཡོད། ད་ལྟ་ཡང་ང་ཚོའི་ལེ་ཚན་ནང་ལོགས་ལ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཕེབས་པར་ཐུགས་རྗེ་ཆེ་ཞུ་ཡ་དང་། ད་ལེ་ཚན་གོང་མའི་ནང་ལོགས་ལ་ད་ང་ཚོས་ནི་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་ནས་ཕོ་བྲང་པོ་ཏཱ་ལའི་གཤམ་ལ་ནི་པར་ཁང་ཅིག་གི་གསར་འཛུགས་གནང་རྗེས། ད་ལྷ་ས་བཀའ་འགྱུར་འདི་གསར་བཞེངས་གནང་ཡོད་པ་དང་། དེ་བཞིན་ཡང་བོད་ནང་ལོགས་ལ་ནི་དགོན་པ་ཁག་ཉམས་གསོ་གནང་ཡ་རེད། ནི་ཉེན་རྟོག་ས་ཚིགས་བཙུགས་གནང་ཡ་དང་དེ་གས་ཀྱི་མཛད་པ་ཡང་ངོ་སྤྲོད་ཞུ་ཡ་བྱུང་ལ། ད་དེ་རིང་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་མུ་མཐུད་བྱས་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་གི་དམིགས་བསལ་ཡང་ང་རང་ཚོ་ད་བོད་ཀྱི་ཆབ་འབངས་འདི་གའི་ནི་བདེ་སྐྱིད་ཀྱི་འཚོ་བ་ཅིག་གི་རོལ་ཡག་གི་ཐོག་ལ་ཡིན་ན་དམིགས་བསལ་གྱི་ནི་དཀའ་ཁག་ཅིག་གི་མཛད་གནང་པ་འདི་གའི་ངོ་སྤྲོད་ཞུ་གི་ཡིན་ལ། ད་འདི་དང་དུས་མཚུངས་ནི་1933གྱི་ལོ་ལ་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་དགོངས་པ་གཞན་དོན་ལ་ཕེབས་ཡོད་དུས། ནི་སྐབས་དེ་དུས་ཀྱི་ད་ཡིག་སྒྱུར་གནས་ཚུལ་དང་ནི་འབྲེལ་ཡོད་ཀྱི་གནས་ཚུལ་ཁག་ཞིབ་ཕྲ་ཅིག་གི་ངོ་སྤྲོད་ཞུ་གི་ཡིན་ལ། ཏག་ཏག་ནི་ང་ཚོའི་ལེ་ཚན་གོང་མའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ནི་དགོངས་པ་མ་རྫོགས་གོང་ལ་དམིགས་བསལ་ཕྱི་རྒྱལ་ཡུལ་གྲུ་ཁག་ཅིག་ལ་འབྲེལ་བ་གནང་ཡོད་པ་དང་། དེའི་ནང་ལོགས་ནས་ཡང་དུམ་བུ་གཅིག་ངོ་སྤྲོད་ཞུ་ཡ་བྱུང་ལ། ད་ག་ནང་བཞིན་ཡང་མུ་མཐུད་བྱས་རྒྱལ་བ་རིན་པོ་ཆེ་ནས་ནི་སྐབས་དེ་དུས་ད་ཨ་མི་རི་ཀའི་དཔོན་རིགས་དང་ནི་འབྲེལ་བ་ཅིག་གནང་ཡོད་རེད་ལ། ཡང་སྐབས་དེ་དུས་ཆ་བཞག་པ་ཡིན་ན་ཨ་མི་རི་ཀའི་མི་སྣ་གཅིག་གིས་ནི་ཐོག་མར་བོད་ནང་ལོགས་ལ་སླེབས་པ་དང་ནི་རྒྱལ་བ་རིན་པོ་ཆེ་ནས་ཡིན་ནའི་ལས་ལྷ་ས་ཨབ་སོགས་ནི་ཁོ་རང་ལ་ཕྱག་རྟགས་ལ་ཕུལ་གནང་པ་འདི་དང་འབྲེལ་ཡོད་ཀྱི་ཐོག་ནས་ནི་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་གནང་པའི་དུམ་བུ་འདི་སྔོན་ལ་ཡང་གསན་རོགས་གནང་ཞུ་གི་ཡིན། ཡང་ཨ་མི་རི་ཀའི་མི་རིགས་ཐོག་མར་ལྷ་སར་ཡོང་བའི་སུ་ཊམ་ཀ་ཏིང་ས་སྐུ་ཕྲེང་13པ་ཡོད་པའི་སྒང་ལ་1930ཐམ་པའི་ལོ་དེ་རེད། དེའི་རྗེས་ལ་1935འི་ལོ་ལ་གཅིག་ཡོང་། དེའི་རྗེས་ལ་1937གྱི་ལོ་ལ་བཅས་ཐེངས་གསུམ་ཡོང་བ་རེད། ཀ་ཏིང་སན་དེ། ཏཱ་ལའི་བླ་མ་རིན་པོ་ཆེའི་ཕྱག་བྲིས་འབྲེལ་བ་ཐེངས་མང་པོ་ཡོད་པའི་ཁོངས་ནས། ཆུ་སྤྲེལ་1932ཟླ་བ་5པའི་ཚེས་23དང་ཟླ་བ་10པའི་ཚེས་11། ཆུ་བྱ་1933ཟླ་བ་4པའི་ཚེས་19སོགས་ད་སྦུག་ཐམ་མང་པོ་གནང་ཤག་སྦུག་ཐམ་མང་པོ་བསྟན་གྱི་འདུག་སྲིད་དོན་འབྲེལ་བ་ཡོད་པ་ཞེ་དྲག་མང་པོ་གནང་འདུག་རྒྱལ་བ་རིན་པོ་ཆེ། འདི་ནས་ཚོང་གི་འབྲེལ་བ་གནང་ཤག་པས། ཨ་མི་རི་ཀ་ནས་རྒྱ་དངུལ་གསར་པ་འདི་བཞེས་ཡག་ཅིག་དང་འདི་འདྲའི་བཀའ་མོལ་མང་པོ་ཅིག་གནང་ཤག་ཨ་མི་རི་ཀའི་ཀོང་རེ་སི་ཚོགས་འདུ་ཁ་ཤས་ལ་འབྲེལ་བ་བཟོ་བ་དང་། དེ་བཞིན་ཨ་རིའི་ཕྱི་རྒྱལ་དོ་དམ་ཝི་ལིམ་ཀ་སི་ཊར་དང་ཚོང་པ་ཆེ་ཁག་རོལ་སི་ཝེལ་ཌི་སི་ནན་ཟེར་འདུག་ད་འདི་ཚོ་རེད། ཚོང་པ་ཞིག་ད་རེད། འདི་ཚོ་གང་ག་ལོག་ལ་ཕྱག་བྲིས་ཀྱི་འབྲེལ་བ་གནང་ཤག་འདི་ནང་བཞིན་གྱི་ཨ་མི་རི་ཀའི་སྲིད་འཛིན་ཧུ་ཝར་ཟེར་འདི་དག་ལ་ཕྱག་བྲིས་ཀྱི་འབྲེལ་བ་བྱུང་ཤག་འདི་ཕྱག་བྲིས་འདི་ཚོ་གང་ག་བོད་ཡིག་རེད། བོད་ཡིག་བྱས་ནས་པས་ད་ད་ལྟ་གང་ག་ཕྱག་བྲིས་འདི་ག་ཧྲིག་ད་ག་ལ་ནུ་བ་མིའུ་ཛིམ་ནང་སླེབས་བསྡད་ཤག་སྦུག་ཐམ་ཞེ་དྲག་རེད། ཨ་རིའི་སྲིད་འཛིན་ཧུ་ཝར་ནས་ཏཱ་ལའི་བླ་མ་རིན་པོ་ཆེ་ཕྱག་བྲིས་དང་སྐུ་པར་ཕྱག་རྟགས་འབྱར་མ་ཞིག་འབུལ་ལམ་ཞུས་ཡོད་པ་དང་། ཕར་ཡང་བོད་ཆོས་ལྡན་གྱི་ལྗོངས་འདི་སངས་རྒྱས་ཀྱི་བསྟན་པ་དང་རང་དབང་རང་བཙན་གྱི་ཐོབ་ཐང་། མི་མང་གི་དཔལ་འབྱོར་བཅས་བོད་མུས་སྲ་བརྟན་འགྱུར་མེད་ཡོང་ཐབས་ཨ་རིའི་ཕྱི་རྒྱལ་ལས་ཁུངས་ནས་རྒྱབ་སྐྱོར་གནང་བའི་རེ་འདུན་ཞུ་བཞིན་ཡོད་ཟེར་ཕྱག་བྲིས་གནང་དོན་དག་འདི་འདྲ་གནང་ཡོད་རེད། སྲིད་དོན་ཁོ་རའི་ཐོག་ནས་ད་བོད་རང་དབང་རང་བཙན་གྱི་དཔེ་གཙང་མ་གནས་ཡག་གི་རྒྱབ་སྐྱོར་བྱེད་དགོས་ཡོད་ཟེར་ནས་དེ་ཚོ་ཡང་བྱས་ནས་གནང་ཡོད་རེད། དེ་ཚོ་ཨ་མི་རི་ཀའི་ད་ལྟ་ཡིག་ཆའི་ནང་ལ་ཨ་མི་རི་ཀའི་གཞུང་ད་ཡོང་དང་ཡོང་ཁོང་ཚོས་གཞུང་འདི་བོད་ཡིག་འདི་གའི་འདི་གང་ག་དང་པོ་ཕུལ་མཁན་དེ་སུ་ཡིན་ནའི་འདི་ལག་པ་བཞག་བཞག་འདུག་ད་འདི་བསྒྱུར་ནས་ཨིན་ཇི་ཐོག་ལ་ཕབ་ནས་འདི་གའི་འདི་ཕྱི་རྒྱལ་ལས་ཁུངས་ནང་འདུག་གང་ག་ད་ཨ་མི་རི་ཀ་སུ་ཊམ་ཀ་ཏིང་སན་དང་པོ་ཡོང་མཁན་འདི་ལ་ཁྱི་ཨབ་སོག་དཀར་པོ་ཅིག་ཁོ་མོ་གཉིས་གསོལ་རས་གནང་རེད། ད་འདི་བརྒྱུད་སྤེལ་ནས་ཁོས་ཨ་མི་རི་ཀ་ཡོད་རེད། ལྷ་ས་ཨབ་སོག་ཟེར་མིང་བཏགས་ནས་དེང་སང་བརྒྱུད་འདི་ལྷ་ས་ཨབ་སོག་ཟེར་དུས་གོང་ཆད་འདི་རེད། བྱས་ཙང་འདི་འདྲས་སི་གང་ཅི་ཐད་ལ་འབྲེལ་བ་གནང་ཡོད་རེད། དབྱིན་ཇི་དེ་ཚོ་ཁ་སང་ཞུས་པ་ཡིན། དབྱིན་ཇི་དཔོན་པོ་དེ་ཚོ་ལ་གོ་ས་གནང་ཡོད་རེད། རྒྱ་གར་དཔོན་པོ་དེ་འདྲས་ལ་གོ་ས་གནང་ཡོད་རེད། ད་དེ་ཞེ་དྲག་གནང་ཡོད་རེད། འབྲེལ་བ་དེ་གང་མིན་ཚེ་ད་འདི་ནང་བཞིན་ད་ལྟ་ད་ག་ཐོན་གྱི་རེད། རི་པིན་ཅིག་དག་ལ་སྲིད་དོན་གྱི་འབྲེལ་བ་གནང་ཡོད་རེད། ཨ་ནི་ཨུ་རུ་སུ་ལ་གནང་ཡོད་རེད། ཞེ་པོ་ཅིག་གནང་ཡོད་རེད། ད་དེ་བཞིན་དུ་ས་ཀྲོ་ཀན་ཀྲ་ཀྲ་བརྒྱུད་ཉི་ཧོང་གི་སྲིད་བློན་ལ་ཡང་ཕྱག་བྲིས་ཡང་ཡང་གནང་ཡོད་འདུག་པ། ཀྲོ་ཀན་ཀྲ་ཀྲས་1933ཟླ་བ་5པའི་ཚེས་26ཉིན་གནང་བའི་སྦུག་ཐམ་གྱི་བཀའ་ཡིག་ཅིག་རི་པིན་གྱི་ཕྱི་རྒྱལ་བློན་ཆེན་ལ་ཀྲོ་ཀན་ཀྲ་ཀྲ་བརྒྱུད་གནང་རེད། འདི་ཚོའི་ནང་ལ་ད་བོད་དོན་ཞེ་པོ་ཅིག་གསུངས་ཡོད་རེད། ད་འདིའི་སྐབས་ལ་འདི་གསུང་ཡ་འདི་ག་རེ་རེད་ཟེར་ན། མན་ཇུ་ཀོ་ཟེར་འདི་རི་པིན་གྱིས་ཟིན་བསྡད་པ་རེད། འདིའི་སྐབས་དེ་བྱས་ཙང་རི་པིན་གྱིས་ཨ་ནི་དེ་ལབ་བདེ་པོ་ཡོད་རེད། རྒྱ་ནག་ང་ཚོ་བོད་ལ་རྒྱ་མིས་བསྙད་བཀོད་ན་རི་པིན་གྱིས་ལབ་བདེ་པོ་ཞེ་དྲག་རི་པིན་ཤུགས་ཡོད་རེད། བྱས་ཙང་འདི་འདྲས་ལ་བརྟེན་ནས་ཨ་ནི་ས་མཚམས་ལ་རྙོག་དྲ་ཡོང་གི་འདུག་ན་རི་པིན་གྱིས་རྒྱ་ནག་གསུང་རོགས་གནང་གསུངས་རེད། གནས་ཚུལ་འདི་འདྲས་རེད། རྗེས་མ་རྗེས་མ་ རི་པིན་གྱི་ད་ལྟ་འདི་དཀྲོག་མཁན་སྐྲ་བྲེག་ང་ཚོ་ཟེར་རྒྱུ་འདུག་སྐུ་ཕྲེང་13པའི་སྒང་ལ་དེ་ཚོ་གང་ག་བང་བཟོ་གནང་ཡོད་རེད་པ། ཞེས་ཆབ་སྲིད་ཀྱི་དོན་ལ་ཐུགས་ཁུར་ཇི་ཙམ་བཞེས་པ་ཅུང་ཟད་མཚོན་ཕྱིར་ཟུར་ཙམ་བཀོད་པ་ལས། དེ་མིན་རྒྱལ་ཁབ་ཆེ་ཆུང་ཚང་མ་ཆེ་ཁུར་ཆུང་བརྒྱུད་ཀྱི་འབྲེལ་བ་མཛད་པ་མཐའ་དག་བརྗོད་ཀྱིས་མི་ལང་བས་འདིར་འགོད་རྒྱུ་ཡིག་ཚོགས་ལས་འཇིགས་ནས་རེ་ཞིག་དེ་ཙམ་མོ་ཟེར། ད་ཕར་ཚུར་འབྲེལ་བ་གནང་མཁན་སྐོར་དེ་ག་འདི་ལྟ་ཡ་ཅིག་འདུག་ཞུས་པ་རེད། ད་ག་ནང་བཞིན་ཡང་མུ་མཐུད་ནས་རྒྱལ་བ་རིན་པོ་ཆེ་ནས་ཡང་བོད་འབངས་ཚོ་ད་ཁྲིམས་ཀྱི་ཐོག་ནས་སྐྱོང་སྟངས་དང་ནི་ཤེས་ཡོན་གྱི་སློབ་གསོ་སྤྲད་གནང་ཡ་རེད། དེ་བཞིན་ཡང་ཆེད་ལས་ཀྱི་མི་སྣ་ཆེད་གཏོང་གནང་ཡ་ད་འདི་འདྲས་ཅིག་གནང་ཡོད་རེད་ལ། འདི་དང་དུས་མཚུངས་ང་རང་ཚོའི་ཡང་བོད་པའི་སྤྱི་ཚོགས་ནང་ལོགས་ཀྱི་ཅིག་གི་ལུགས་དང་མི་མཐུན་པའི་སྤྱོད་པ་དང་ད་བྱེད་སྟངས་མང་པོ་ཅིག་ལ་ཡང་དམིགས་བསལ་གྱི་བཀག་སྡོམ་གནང་ཡ་དང་འདི་འདྲས་ཀྱི་མཛད་པ་ཁག་ཅིག་བསྐྱངས་གནང་ཡོད་རེད་བ། ཨོ་ད་ག་རང་རེད། ད་ང་ཚོ་ག་ཚོད་རེད་ཅིག་དངོས་པོ་དང་ནུས་ཤུགས་དང་མང་པོ་ཅིག་ང་ཚོ་སྦག་མ་ཆང་དང་དེ་འདྲས་ཀྱི་ཐོག་ནས་ད་ཆང་རག་ལ་སོགས་པ་དེ་ཚོའི་བེད་སྤྱོད་བྱས་པའི་ཐོག་ནས་ཅིག་མི་རིགས་གང་ཟག་རང་ཉིད་ཡིན་ན་རེད། ཁྱིམ་ཚང་ཡིན་ན་རེད། སྤྱི་ཚོགས་ལ་སོགས་པ་དེ་ཚོ་ལ་ཡང་ཅིག་གནོད་སྐྱོན་འགྲོ་གི་ཡོད་པ་ཡིན་ཙང་བོད་གངས་ཅན་གྱི་ལྗོངས་ལ་ཆ་བཞག་པ་ཡིན་ན་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོས་ཨ་ནི་ང་ཚོ་སྦག་དང་སྟག་གཟིག་རྒྱབ་བྱས་ཅིག་རྒྱན་འཛུགས་དང་རྩེད་མོའི་རིགས་དེ་ཚོ་མ་ཆོག་པ་དེ་འདྲས་ཀྱི་བཀག་སྡོམ་གནང་ཡོད་རེད། དེ་ནང་བཞིན་ཅིག་ཉལ་ཐ་དང་ང་ཚོ་རྒྱ་གར་ནས་ཕར་དར་རེད་ད་ལྟ་སིག་རེཊ་ཟེར་གྱི་ཐ་མག་རིགས། དེ་ནང་བཞིན་རྡོ་ཐ་ལ་སོགས་པ་གང་ལྟར་འཐེན་ཡ་དང་གཞན་དག་ལ་ཡང་ཅིག་ཉོ་ཚོང་བྱེད་ཡ་ལ་སོགས་པ་དེ་ཚོ་མི་ཆོག་པའི་ཅིག་བཀའ་རྒྱ་གནང་ཡ་རེད། དེ་ནང་བཞིན་གྱི་སོ་སོ་སོའི་དཔལ་འབྱོར་དང་མ་མཐུན་པ་སོ་སོ་སོའི་གནས་སྟངས་དེ་ཞན་པོ་ཡིན་པ་ཡིན་ནའི་བུ་ལོན་ཤུགས་ཆེན་པོ་ལེན་བྱས་གང་ལྟར་མི་ཚོ་ག་ར་བུ་ལོན་འོག་ལ་རྐུབ་རུལ་བའི་བསྡད་པ་དང་བུ་ལོན་གསབ་མ་ཐུབ་པའི་ཐོག་ནས་དེ་འདྲས་ཀྱི་བསྡད་ཡག་གི་ག་འདྲས་ཡོང་གི་ཡོད་པ་ཡིན་ཙང་ཨ་ནི་ང་ཚོ་དཔལ་འབྱོར་ཞེ་དྲག་མེད་པ་ཡིན་ནའི་སོ་སོའི་ག་ཚོད་རེད་ད་སྐྱེ་དམན་དང་བུ་མོ་ལ་སོགས་པ་དེ་ཚོའི་རྒྱན་ཆ་བཟོ་ཡག་གི་ཆེད་དུ་ཨ་ནི་བུ་ལོན་ཤུགས་ཆེན་པོ་ལེན་ནས་དེ་འདྲས་ཀྱི་གང་ལྟར་ཕན་ཚུན་འགྲན་བསྡུར་ག་ཚོད་རེད་ད་དོན་མེད་ཀྱི་གང་ལྟར་འགྲན་བསྡུར་རིགས་དེ་ཚོ་ལ་བཀག་འགོག་གནང་ཡག་རེད། ད་དེ་འདྲས་ཀྱི་ཤུགས་ཆེན་པོ་ཅིག་གནང་ཡོད་རེད། དེ་ནང་བཞིན་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ལྷ་སའི་བར་སྐོར་གྱི་སྟེང་ཤོད་ནང་ལ་ཅིག་ང་ཚོ་ཆུ་ཡུར་བཟོ་སྐྲུན་གནང་ཡ་ལ་སོགས་པ་དེ་འདྲས་ཀྱི་ད་ཡུལ་ལུང་ཡར་རྒྱས་དང་ཨ་ནི་ང་ཚོ་བོད་མི་ས་ཡ་དྲུག་གི་ད་བདེ་སྐྱིད་ལ་སྨན་པའི་ཐབས་ཤེས་ལུགས་རྒྱུན་དེ་འདྲས་སྤེལ་གནང་ཡོད་རེད། ཡིན་པས་ནས་ད་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་ལྟར་ཨ་ནི་ད་ཅི་གོང་ལ་ཞུས་པ་ནང་བཞིན་སྒྲུབ་ཐུབ་པ་དེ་འདྲས་བྱུང་ཡོད་མ་རེད། དེ་མ་བྱུང་བ་ཡིན་ཙང་ཨ་ནི་མཐའ་མ་ཆོས་འབྲེལ་ཞལ་གདམས་བཞག་དགོས་ཡ་གི་གནས་སྟངས་དེ་འདྲས་ཆགས་པ་རེད་ལགས། ཨོ་ལགས་སོ། བྱས་ཙང་ཡང་ཏག་ཏག་ནི་1932ཀྱི་ལོ་ལ་ད་སྐབས་དེ་དུས་ཡང་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་བསྟར་འབུལ་འདུག་སེ་ཞུས་གནང་ཡོད་རེད་ལ། ཨ་ནི་ད་ལྟ་ད་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ངོ་སྤྲོད་གནང་སོང་། དེ་ནང་བཞིན་གྱི་ཨ་ནི་བཀའ་ལན་གནང་པ་དང་དེའི་ནང་ལོགས་ཀྱི་ནང་དོན་འདི་གའི་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་ཞིབ་ཚགས་པོ་ཅིག་གནང་ཤག་ཆོས་འབྲེལ་1932ལོར་གནས་ཆུང་ཆོས་རྒྱལ་ཆེན་པོའི་ལུང་དོན་བཞིན་ས་ཞབས་རིམ་སེར་སྐྱ་སྤྱི་མགྲིན་ནས་༸གོང་ས་༸སྐྱབས་མགོན་ཆེན་པོར་བརྟན་བཞུགས་ཞབས་བརྟན་ཞིག་འབུལ་དགོས་ཕེབས་པར་ས་སྲིད་ཁ་སྐུ་བཅར་སྤྱི་ཁྱབ་མཁན་པོ་བཅས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་ཞབས་པད་བསྐལ་བརྒྱར་བརྟན་ཆེད་མདོ་ལུགས་ཀྱི་བརྟན་བཞུགས་བསྟར་འབུལ་ཞུ་འབྲེལ་ས་རྣམ་ཀུན་གུས་འབངས་རྣམས་ནས་གོ་སྐལ་སྲི་ཞུའི་ཞབས་འདེགས་བཀའ་དོན་སྙིང་བཅངས་ཧུར་གྱིས་ཞུ་ཆོག་པའི་ལྷ་དགོངས་གསལ་དང་ཐུགས་རྗེ་ཆེ་བ་ཞེས་བོད་ལྗོངས་སེར་སྐྱ་ཡོངས་ཀྱི་ཚབ་བྱས་ཏེ་ཞུས་པའི་བཀའ་ལན་དུ་ས། རྗེས་མ་ཨ་ནི་ཞལ་ཆེམས་རབ་ཅིག་རེད་ཟེར་ནས་ད་བོད་པ་ཚང་མས་ལབ་འདི་བྱས་ཏེ་འདི་རེད། ད་འདི་སྐབས་དེ་ནང་རེད། ད་འདི་ནང་ལ་མ་སྒྲོག་སྦྱང་ཞུས་ཆོག་གི་ཡིན། ངོས་ཐོག་མར་སྔར་སྲོལ་གསེར་བུམ་དཀྲུག་འདོན་མ་དགོས་པར་ལུང་དག་དོན་གསལ་སྲིད་ཞིའི་འདྲེན་མཆོག་རྒྱལ་དབང་གི་སྐྱེ་གྲལ་དུ་བརྟག་དཔྱད་ངོས་འཛིན་གྱིས་གདན་ཁྲིར་འཁོད་པ་ནས་བཟུང་བར་སྐབས་སྔོན་གྱི་མཛད་ལམ་གཞིར་བཟུང་རྒྱལ་ཚབ་ཡོངས་འཛིན་སྟག་ཚང་ཧུ་ཐོག་ཐུ། མཁན་ཆེན་ཡོངས་འཛིན་རྡོ་རྗེ་འཆང་ཕུར་བུ་ལྕོག་རིན་པོ་ཆེ་དབུས་བཤེས་གཉེན་དམ་པ་གཙུག་བསྟན་ཆོས་སྤྱོད་ཀྱིས་མཚོན་ཁ་འདོན་འདོན་ཁ་བྲལ་བློ་འཛིན་སྐྱོར་སྦྱང་རབ་བྱུང་དང་དགེ་ཚུལ་སྡོམ་ནོད་གཞུང་ཆེན་བཀའ་པོད་ལྔར་བརྒལ་བརྟག་རྩོད་གྲྭ་མདོ་རྒྱུད་རྒྱ་མཚོའི་རྗེས་གནང་དབང་བཀའ་ཁྲིད་སོགས་རང་གི་བློ་ཚོད་དང་བསྟུན་པ་ཉིན་ལྟར་ཆག་མེད་སྦྱང་བརྩོན་གང་འཚམ་བགྱིད་དགོས་ཡང་རང་ལོ་20ལ་བབ་མཚམས་སྔ་སྲོལ་ལ་བསྙད་པའི་རྒྱལ་སྲིད་ཆོས་སྲིད་ཀྱི་འགན་ཁུར་ཐོག་ཏུ་བབས་པ་ན་རང་ལ་ཆོས་སྲིད་གང་ཐད་ནས་མྱོང་གོམས་ཤེས་ཡོན་དམན་ཡང་ལྷ་སྡེ་མི་སྡེ་སྤྱིའི་སྤྱི་ཞུས་དང་གནམ་བསྐོས་གོང་མ་ཆེན་པོའི་བཀའ་ལུང་སྤྱི་བོར་ནོས་པའི་ཁུར་དུ་བླངས་ཏེ་རང་ཉིད་དལ་འདོད་སྐྱིད་འདོད་ཀྱི་དབང་མེད་བསྟན་སྲིད་ཀྱི་བདེ་དོན་ལ་ཉིན་མཚན་སེམས་ཁུར་ཅི་བབས་ནོན་བཞིན་དུ་བསྟན་པ་རྒྱས་ཐབས་དང་ཆབ་སྲིད་ཕྲ་ཚུགས་ཐབས་ཆབ་འབངས་བདེ་བར་ངལ་འཚོ་ཐབས་ལྷག་བསམ་བཟང་པོས་གཞུང་བཟང་སྒོ་གསུམ་ཡོད་དགུ་རྩལ་སྤྲུགས་བགྱིས་རུང་ཤིང་འབྲུག་ལོར་དབྱིན་ཇིའི་དཔུང་དམག་ལྷག་འབྱོར་སྐབས་ཀྱང་རང་ཉིད་སྐྱིད་ཐབས་ངོ་སྲུང་མཐུན་ལམ་བྱས་ཚེ་ཆབ་སྲིད་ཕུགས་རྒྱུན་ཆགས་ཏེ་རྐང་རྗེས་ལག་སུབ་གང་མིན་ཡོང་རྒྱུར་བསམ། སྔ་དུས་༸གོང་ས་ལྔ་པ་ཆེན་པོ་ནས་མན་ཇུ་རྒྱལ་པོ་དང་མཆོད་ཡོན་སྐུ་རིས་སུ་འབྲེལ་བ་ནས་བཟུང་ད་བར་ཕན་ཚུན་སྐྱོང་འོས་ལ་བརྟེན། འཕྲལ་ཕུགས་བདེ་སྡུག་ལྷོད་ངེས་ཞུ་བར་ངལ་བ་ཁྱད་བསད་ཀྱིས་བྱང་ཁྲིམས་རྒྱ་སོག་ཡུལ་གྲུ་བརྒྱུད་པེ་ཅིན་གསེར་གྱི་རྒྱལ་ཁབ་ཆེན་པོར་གོང་མ་ཡུམ་སྲས་མཇལ་འཕྲད་སྐུ་བསོད་བདག་རྐྱེན་ཚད་མེད་གནང་ཡང་། རིང་པོ་མ་ལོན་པར་གོང་མ་ཡུམ་སྲས་རིམ་བཞེས་རྗེས་གོང་མ་ཤོན་ཏོང་ཁྲིར་འཁོད་ཡབ་སྲས་ལ་རྒྱུ་རྐྱེན་ལྷུང་སོའི་ཐོག་བོད་ལྗོངས་སྙིང་ལ་བཅར་ཏེ་ཕྱིར་ལོག་མཚམས། བོད་སྡོད་ཨམ་བན་ནས་གཡོ་ཤུགས་རྗེས་འབྲང་ལུའུ་ཅུན་རྒྱ་དམག་ལྷག་འབྱོར་ བོད་ལྗོངས་ཆབ་སྲིད་དབང་ཇུས་འཕྲོག་ཉེར་རྒྱལ་བློན་ཆབ་སྲིད་ཀྱི་དབང་ལུང་ཡོད་པ་རྣམས་རྒྱ་གར་ཕ་ཡུལ་དུ་ཉེ་བ་རིང་འབངས་བདེ་གྲོས་ཀྱི་དབྱིན་གཞུང་བརྒྱུད་རྒྱ་གཞུང་ལ་གང་ཅིའི་རྒྱུ་རྐྱེན་ཐབས་འབུལ་དང་ཕྱོགས་གཅིག་ནས་བསྟན་སྲིད་བདེ་ཐབས་ཞབས་རིམ་ལྷོད་མེད་བསྒྲུབས་པ་ལས་འབྲས་མི་ལུས་བདེ་འདུ་ཟབ་མོས། རྒྱ་ནག་ནང་འཁྲུག་དུས་འགྱུར་དབང་གིས་བོད་ཕྱོགས་རྒྱ་དཔོན་དམག་ལྟག་ཆུ་ཆད་པའི་རྫིང་བུ་ལྟར་རིམ་གྱིས་མཐར་སྐྲོད་ཐོག་རང་གི་སྐྱོང་ཡུལ་བོད་ལྗོངས་ཆོས་ཀྱི་ཞིང་སར་སླར་འཁོད་དེ་ཆུ་གླང་ནས་བཟུང་ཆུ་སྤྲེལ་བར་བོད་ལྗོངས་འདི་ཉིད་བདེ་སྐྱིད་རྫོང་ལྡན་གསར་དུ་བཞད་པའི་མཆོག་དམན་ཚང་མ་དགའ་བདེ་ཅི་དགར་ལོངས་སྤྱོད་བག་ཕེབས་སུ་ཚིམ་པ་འདིས་མཚོན་ཕྲ་ཞིབ་ཡིག་ལམ་དང་ལྷ་སྡེ་མི་སྡེ་མཆོག་དམན་ཀུན་གྱི་བློར་རྟོགས་གསལ་ལྟར་ཞིབ་ཆ་དགོས་རྒྱུ་ཡིག་ཚོགས་ཀྱི་འགྱུར་སམ། རགས་ཙམ་བཀོད་པ་འདི་དག་བཀའ་དྲིན་བསམ་ཤེས་འདོད་ཆུང་ཆོག་ཤེས་བསྟེན་དགོས་པའི་རྒྱུ་མཚན་ཐོག་རང་ཉིད་ནས་ཆབ་སྲིད་ལ་ཁུར་སྐྱེད་ཀྱི་ཕན་ཆ་བྱུང་སྲིད་ཡོད་ན་ཡིད་རྟོན་འདོད་པ་ཁེངས་ངེས་ལས་གལ་ཡོད་དང་ངོ་སོ་བྱུང་རེའི་བསམ་པ་ཏིལ་འབྲུ་ཙམ་མེད་ཅིང་ད་སྐབས་སུའང་ན་ཚོད་བབ་དང་བཅས་ཆོས་སྲིད་ཀྱི་ཁུར་སྤངས་ཏེ་སོང་རེད། ཚེ་མཇུག་འདིར་དགེ་སྦྱོར་ཁོ་ན་གཅིག་པུར་གྲུས་ཚེ་ཕྱི་མ་ཤུལ་ཐག་རིང་བའི་རྣམ་དཀར་རྒྱབ་སྐྱོར་བསྒྲུབ་རྒྱུ་ཉག་གཅིག་བློ་ཡུལ་དུ་འཆར་ཡང་། གཙོ་བོ་ལུས་དང་གྲིབ་མ་བཞིན་འགྲོགས་པའི་ལྷ་སྲུང་དང་སྐྱབས་ཡུལ་བླ་མ་ཆོས་དང་ཟང་ཟིང་གི་འབྲེལ་བ་ཐོགས་པའི་མཆོག་དམན་ཆབ་འབངས་ཀུན་ནས་ངོས་ལ་ཁ་ཙམ་མིན་པའི་སྙིང་ནས་རེ་བཅོལ་བགྱིས་པའི་སྤྱི་དོན་བློས་གཏོང་མ་ཕོད་པར་ད་ལྟའང་རང་གི་ཤེས་ནུས་ལྕོགས་ཚོད་ཁུར་སྐྱེད་སྐབས་སུ་མཆིས་པ། ད་ཆ་བགྲང་བྱ་58དུ་ཉེ་བའི་ལོ་ཤས་ལས་ཆོས་སྲིད་ཁུར་རིང་པོར་མི་ཐོགས་པ་ཚང་མས་ཤེས་ངེས་གོ་བས་ཆོད་པ་བཞིན་ད་ལྟ་ཁེ་ཉེན་རྒྱལ་ཁབ་རྒྱ་གར་གཞུང་དང་རྒྱ་གཞུང་གཉིས་ཕྱོགས་སུ་དཔུང་སྟོབས་བཙན་པའི་མཐུན་ལམ་གང་ཟབ། གཞིས་དགོན་བཙན་པའི་ས་མཚམས་ཆུང་ཁག་ལ་ཕ་རོལ་མགོ་གནོན་ཆེད་དཔུང་དམག་གོ་རག་དེ་ཡང་དམག་རྫས་ཕུགས་འཕེར་གཞན་བརྟེན་ནུས་ངེས། ལྷག་པར་དེང་སྐབས་སྙིགས་ལྔའི་རང་མདངས་ཀུན་ནས་དར་ཞིང་ཡང་སྒོས་དམར་པོའི་ལས་ལུགས་ཆེས་ཆེར་བདོ་བ། རྗེ་བཙུན་དམ་པའི་སྐྱེ་སྲིད་རྩད་གཅོད་མི་ཆོག་པ་དང་། ཆོས་བྱེད་དགོན་སྡེ་ཁག་གི་ཆོས་རྒྱུན་རྩ་འཕྲོག་གིས་དགེ་འདུན་པ་དམག་མིར་བཅུག་པས་མཚོན། རྒྱལ་བསྟན་མིང་མེད་དུ་བཅོམ་པ་བདག་ཁུ་རེ་གི་ལས་ལུགས་ཇི་བྱུང་གོ་ཐོས་བྱུང་དང་འབྱུང་མུས་ཀྱི་སྲོལ་ལྟར་འབྱུང་འགྱུར་བོད་ལྗོངས་ཆོས་སྲིད་གཉིས་ལྡན་གྱི་ཞིང་འདིར་ཡང་ཕྱི་ནང་གང་ས་ནས་ལྷག་པར་ངེས་པས། དེ་སྐབས་རང་ས་རང་སྲུང་མ་ནུས་ན་རྒྱལ་བ་ཡབ་སྲས་ཀྱིས་མཚོན་བསྟན་འཛིན་སྐྱེས་པ་མིང་མེད་དུ་འཇོམས་ཤིང་བླ་བྲང་ཁག་དང་བསྟན་འཛིན་ཆོས་བྱེད་དགེ་འདུན་གྱི་སྡེའི་འཛིན་དབང་ཆོས་རྒྱུན་དང་བཅས་པ་རྩ་བརླག་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་བཞེད་སྲོལ་ཆབ་སྲིད་ཀྱང་མིང་ཙམ་དུ་ཉམས་དམས་ཐོག་འདི་གའི་ཞབས་འབྲིང་ཀུན་ཀྱང་ཕ་གཞིས་རྒྱུ་ནོར་རྩ་འཕྲོག་དགྲ་ཡའི་བྲན་དུ་དབང་མེད་འཁྱམས་ཤིང་ཡིད་ཅན་ཀུན་ཀྱང་མནར་གཅོད་འཇིགས་སྐྲག་དུ་ཁ་ཉིན་མཚན་མི་རྒྱུ་བའི་དུས་ཤིག་འབྱུང་ངེས་པས། བསྟན་སྲིད་ཀྱི་སྤྱི་དོན་ཕྱིན་ཅི་མ་ལོག་པ་ད་ལྟ་བདེ་སྐྱིད་ཆོས་དར་མི་མུན་རང་སྐྱིད་རང་ལག་ཏུ་ཡོད་པའི་སྐབས་འདིར་སླད་ཞི་དྲག་གང་ལ་ཡང་ཐབས་ཤེས་ལུ་གུ་རྒྱུད་གང་ཐད་ནས་མ་ལན་མ་འགྱོད་པ་ལག་ཏུ་བསྟར་ཐུབ་པའི་ཆབ་སྲིད་བདེ་ཐབས་ཞབས་འབྲིང་སེར་སྐྱ་རྣམས་ཀྱི་སྲི་ཞུར་རག་ལུས་ཤིང་། བོད་ལྗོངས་སྤྱིའི་བདེ་ཐབས་སེར་སྐྱ་མཆོག་དམན་དང་། ཆབ་འབངས་ཀུན་ནས་བསམ་ཞིབ་མ་འཛོལ་བར་གཅིག་གྲོས་ཕྱར་བ་གྲུ་འདེགས་དགོས་པ་ངེས་པ་ཁུར་དུ་བབས་པ་བཞིན། སྤང་བླང་འཛོལ་མེད་བྱུང་ན་གཞུང་འདིའི་དགྲ་ལྷའི་གཙོ་བོ་ནས་སློབ་དཔོན་མཐོང་བ་དོན་ལྡན་གྱི་ཐུགས་བཞེད་དང་མཐུན་པའི་སྲི་ཞུ་བསྒྲུབ་ན་གང་ལ་ཡང་བག་ཚ་མེད་ཅེས་པ་མཐུན་ཕྱོགས་ཀྱི་དོན་ལ་སོ་གནས་སུ་ངེས་པས། ངོས་ནས་བསྟན་སྲིད་སྤྱི་དོན་ཡིད་བསམ་དང་མཐུན་འཇུག་གི་ལས་ལ་ངོ་ལྐོག་མེད་པར་སྲི་ཞུར་བརྩོན་པ་རྣམས་ལ་སྐྱབས་འཇུག་རྗེས་འཛིན་དང་ལམ་འགྲོའི་འཕྲིན་ལས་དངོས་སུ་བསྟན་ཅིང་། ཚུལ་མིན་རྣམས་ལ་བྱ་བ་ལམ་འགྲོ་ཞན་པའི་བཀའ་ཆད་ཕོག་ངེས་པར་མ་ཟད། གནས་སྐབས་རང་དོན་སྒྲུབ་ཕྱོགས་ཕྱོགས་ལྷུང་ངོ་སྲུང་ལས། ཆབ་སྲིད་ཀྱི་བདེ་དོན་བབ་མུས་བཞིན་ཡ་ཡོའི་འབའ་ཞིག་གི་ཁུར་དུ་མ་བླངས་ན་ཕུགས་དོན་མི་འགྲུབ་པ་མཐོང་གསལ་ལྟར། སླར་ཅི་དྲག་གིས་འགྱོད་ཀྱང་ཕན་ཆ་མི་སྲིད་པས། ངོས་ནམ་ཚོད་རིང་བོད་ལྗོངས་བདེ་ཐབས་དམ་མུས་ཀྱིས་འཁྱོལ་བ་མཐོང་། ཕུགས་རང་རང་མྱོང་བརྗོད་རྣམས་སོ་སོའི་ཐོག་ཏུ་སྨིན་པ་ནི་ངོས་རང་གི་ཉམས་མྱོང་རྒྱུ་མཚན་གསལ་པོའི་སྟེང་ནས་གཞན་ལ་འདོམས་པ་འདི་ལ་བསླབ་བྱ་ལྷུག་པོར་སྟོན་རྒྱུ་མེད་པས། ཕྱིའི་རིམ་གྲོ་བསྒྲུབས་དང་སྒྲུབ་བཞིན་པ་ཡིན་ཅིང་། གཙོ་ཆེ་བ་ནང་གི་ཞབས་བརྟན་རིམ་གྲོ་འདི་ཉིད་སྙིང་ལ་གཅེས་བཀུར་ཚང་མས་སྔ་འགྱོད་ཕྱི་འདོམས་ཀྱི་སྲི་ཞུ་ཚགས་ཚུད་སྒྲུབ་ནུས་ན་རང་ངོས་ནས་ཀྱང་གང་མགྱོགས་ཀྱི་བར་བསྟན་པ་ཆབ་སྲིད་འཕྲལ་ཡུན་རྒྱས་ཐབས། ཞབས་འབྲིང་ཀུན་ཀྱང་མིང་དོན་གཉིས་མཚུངས་ཀྱི་གཞི་འཛིན། ཆབ་འབངས་ཀུན་ཀྱང་སྔར་མུས་བདེ་སྐྱིད་བཟང་པོ་ངལ་འཚོ་བའི་དུས་སྟོན་བཟང་པོ་ལོ་བརྒྱ་ཕྲག་བར་གནས་ཐབས་ཀྱི་གཞི་རྩོལ་སྔར་བཞིན་བགྱིད་རྒྱུར། སྤྱི་དོན་ནང་གི་རིམ་གྲོ་འདི་ལ་མ་མཆིས་པའི་སྤྱི་ཤོས་ཀྱི་བསླབ་སྟོན་ཐེ་རང་ལགས་པའི་དགོངས་དོན་རྣམས་ལ་ཉིན་དང་མཚན་མོའི་སྤྱོད་ལམ་གནམ་གཤིས་གང་གི་སྐབས་སུའང་བརྟག་དཔྱད་ནན་ཏན་གྱིས་སྤང་བླང་མ་འཛོལ་བ་གལ་ཆེ་བ་ལགས་སོ། ད་འདི་ནང་རེད། ལོང་། འདི་གའི་གི་ཐོག་ནས་མུ་མཐུད་ནས་ཡང་རྒྱལ་བ་རིན་པོ་ཆེ་ནས་སྐབས་དེ་དུས་བཀའ་སློབ་ཁག་རིམ་པ་གཉིས་ཅིག་གནང་ཡོད་ས་རེད། ཡང་གོང་གི་བཀའ་སློབ་འདིའི་རྗེས་ལ་1933གྱི་ཟླ་བ་དང་པོའི་ནང་ལོགས་ལ་ཆ་བཞག་པ་ཡིན་ན་ཡང་བཀའ་སློབ་ཅིག་གནང་ཡོད་པ་དང་། ནི་འདི་ནས་ད་སྙུང་གཞི་ཞི་ཚུལ་བསྟན་གནང་བ་འདི་གའི་གི་སྐོར་ལ་མུ་མཐུད་ཡང་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་གནང་བ་ཅིག་ཡོད། ང་རང་ཚོ་ཚང་མས་བར་ལམ་ནས་སྐད་རྒྱག་ཡ་འདི་རེད། རྒྱལ་བ་རིན་པོ་ཆེ་ད་དཔེ་གསལ་ཐག་ཆོད་དེའི་སྐབས་དེ་གསུངས་ཡོད་རེད། ཞབས་ཕྱི་ཞུ་མཁན་གྱི་ལས་ཀ་ལ་རག་ལས་བསྡད་ཤག་བཀའ་སློབ་སྔ་ཕྱི་གཉིས་གནང་བ་རེད། བཀའ་སློབ་གཉིས་པ་ཅིག་ཡོད་རེད། ཆུ་བྱ་ལོ་ལྔ་པ་ད་ག་རེད། 1933ཚེས་གྲངས་ཀྱི་མི་འདུག་འདི་ཟླ་བ་དང་པོའི་ནང་ལ་གནང་ཤག་སྲིད་བློན་དང་བཀའ་ཤག་ལྷན་རྒྱས་ནས་བསྟན་སྲིད་ དང་གོང་ས་ཆེན་པོའི་སྐུ་ཕྱྭའི་སྐོར་ལ་ཐུགས་དམ་ཅིག་ཕུལ་གནང་རེད། ཐུགས་དམ་ཅིག་ཆེད་ཕེབས་སུ་ཟེར་ཐུགས་དམ་དེ་བཀའ་ལན་འདི་གནང་སྟེ་བཀའ་སློབ་གནང་ཡོད་རེད། རྒྱལ་བསྟན་འཛིན་སྐྱོང་སྤེལ་གསུམ་བསྟན་འཛིན་སྐྱེ་འཕགས་དང་འབྲས་སེ་དགའ་གསུམ་ཐོག་དཔལ་ལྡན་རྒྱུད་གྲྭ་སྨད་སྟོད་ཀྱིས་མཚོན་པའི་རིས་མེད་དགེ་འདུན་གྱི་སྡེ་རྣམས་ནས་དགེ་བསྐུལ་ཇི་ལྟར་བཏབ་པའི་དོན་རྣམས་འབད་རྩོལ་ཆེ་བསྐྱེད་གནང་མུས་རྗེས་སུ་ཡི་རང་གི་གནས་སུ་གྱུར་ཅིང་། གནམ་བསྐོས་གཞུང་སའི་ཆབ་སྲིད་འདི་ཉིད་ཀྱང་ལེགས་བྱས་སྲི་ཞུ་ལམ་དུ་ལྷོང་བྱེད་ཙམ་ལས་རིམ་གྲོ་ལ་མ་ལྟོས་པར་ཆབ་སྲིད་ཀྱི་ཁུར་རང་ཐོག་ཏུ་འཁྲི་བའི་ལས་ཁུངས་སེར་སྐྱ་མཆོག་དམན་མཐའ་དག་དང་མཐའ་དག་ནས་ལས་འབྲས་དཔང་པོར་བཞག་སྟེ་ཆབ་སྲིད་ཀྱི་བདེ་དོན་ལ་ངལ་བ་ཁྱད་བསད་སྤང་བླང་གི་འཇུག་ལྡོག་མ་འཆོལ་བའི་རྒྱབ་མདུན་ཁ་མཐུན་ཚུགས་ངེས། རང་དོན་ཁྱད་མེད་གཏམ་དོན་མཚོན་པ་ཞིག་འབད་ན་ཞི་དྲག་གང་ཅིའི་ལས་ཐབས་འདུ་འགོད་ལམ་དུ་འགྲོ་བ་གདོན་མི་ཟ་ཞིང་། སྔ་སོང་ད་འགྲོའི་ར་གན་གསེར་མཛོད་ཉི་མ་དང་མི་ཚེ་གང་འཁྱོལ་འདི་མུར་ལུས་ན་ནམ་ཞིག་དུས་འགྱུར་གེགས་འཚུབ་ཆེ་བ་འབྱུང་ངེས་ཡིན་པས་སོ། དེ་སྐབས་སྔ་འགྱོད་སྲན་མི་ཐུབ་པ་སྐྱེས་པས་ད་ལྟ་འདོམ་རན་གྱི་སྐབས་འདིར་རང་དབང་རང་ལག་ཏུ་ཡོད་དུས་མཛུབ་མོ་ནང་དུ་བཀུག་ནས་མནོ་བསམ་ཞིབ་ཏུ་གཏོང་ནུས་ན་ཆབ་སྲིད་སྔ་སོར་ཆུད་ཐབས་འདི་ལས་ལྷག་པ་མེད་པས། ཆབ་སྲིད་ཕྲ་ཚུགས་དང་ཚུགས་མིན་གཞུང་ཞབས་སྲི་ཞུ་བ་མཐའ་དག་གི་ཞུ་བྱ་འཐུས་སྒོ་ཚང་མིན་ལ་རག་ལུས་ཤིང་། སྙིང་པོ་རུ་འདི་གནང་ཡོད་རེད། ཆབ་སྲིད་ཕྲ་ཚུགས་དང་མ་ཚུགས་དེ་གཞུང་ཞབས་ཀྱི་ལས་ཀ་བྱེད་ཡག་ལ་རག་ལས་པ་ཡིན། ད་ད་ལྟ་རང་དབང་ལག་པར་ཡོད་པའི་སྒང་ལ་ཨ་ནི་མཛུབ་གུ་ནང་ལ་བཀུག་ནས་བསམ་བློ་ཐོངས་ཟེར་ནས་ཞེ་པོ་ཅིག་བཀའ་གནང་ཡོད་རེད། ད་འདི་བཀའ་སློབ་གཉིས་པ་འདི་རེད། དེ་འདྲ་གནང་རེད་དེ། ཨ་ནི་ད་གལ་མ་བྱུང་བ་རེད། ཞེས་དང་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་གི་ཁྲིམས་སྲོལ་ཁྱད་དུ་མ་བསད་པར་དང་དུ་བླངས་ན་འཐུས་འགྲོ། ཚེ་མཇུག་འདིར་ཡང་ལེགས་ཚོགས་ཀྱི་སྨོན་འདུན་གང་ཟབ་བྱེད་ཟེར་ནས་འདི་འདྲ་གསུངས་ཡོད་རེད། ཅེས་ཕེབས་འདུག་སྔ་རྗེས་ཞལ་གདམས་བཀའ་སློབ་དང་ཐུགས་དམ་བཀའ་ལན་སོགས་གང་ལ་གཞིགས་ཀྱང་སྐབས་དེའི་དུས་ཀྱི་ཆབ་སྲིད་ཀྱི་མཛད་གཙོའམ་ཞབས་འབྲིང་གླང་སྙིང་ཅན་ཁ་ཤས་ནས་ཐུགས་བཞེད་དུ་ཐོན་པའི་ཞབས་འདེགས་ལྷག་བསམ་རྣམ་དག་ཞིག་རང་ཡོང་གི་ཨེ་ཡོད་སྙམ་པ་འདུག་ད་འདི་ནས་འདི་རེད། ལོ་འདིའི་སྔ་ཕྱིར་བོད་ལྗོངས་ཡོངས་ལ་དུས་རྟགས་མི་ཤེས་པ་མང་པོ་བྱུང་བར་བརྟེན་ལྷ་བླར་ལུང་དག་ཞུས་ཏེ་ཞབས་རིམ་རྒྱ་ཆེ་གནང་མུས་ས། ད་གོང་ས་སྐྱབས་མགོན་ཆེན་པོ་ཆུ་བྱ་1933་ཟླ་བ་10་པའི་ཚེས་ཤར་ནས་བཟུང་སྐུ་ཁམས་ཕྲན་བུའི་རྙོག་གཞི་ཡོད་ཀྱང་སྐུ་བཅར་ཞབས་ཞུ་བ་རྣམས་ནས་དེ་ཙམ་དོ་སྣང་ཆེ་བ་མ་ཞུས་ཤིང་ས། རྒྱལ་བ་རིན་པོ་ཆེ་ཕྲན་བུ་ཅིག་ཟླ་བ་10་པའི་ནང་དུ་བ་ཚེས་ཤར་དུ་བ་ནས་སྐུ་བསྟན་པ་འདྲ་འདུག་སྟེ། སྐུ་བཅར་ཚོས་དེ་ཙམ་ལ་དོ་སྣང་མ་གནང་ཡིན་པ་འདྲ། ད་ཚེས་20་སྐོར་ནས་མགུལ་ཆམ་ལྟ་བུ་གཞི་སྤྱི་དང་ས། ད་སྐུ་གཟུགས་གཞི་སྤྱི་རུ་ཕེབས་པ་འདྲ། ཚེས་24་ཉིན་ཕྱག་ཆེན་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་དགོན་ཆེན་རྗེས་མར་བསྩལ་བ་སྐུ་འཁྲུགས་པའི་རྣམ་པས་ས། ད་ལྔ་མཆོད་ཀྱི་སྒང་ལ་ལྔ་མཆོད་དང་བཞི་མཆོད་གཉིས་ལ། བཞི་མཆོད་ལ་རྒྱུད་སྨད་པ་དང་ལྔ་མཆོད་ལ་རྒྱུད་སྟོད་པས་འདི་ཞུ་དགོས་རེད། ག་ཟེར་དགོས་རེད། མཇལ་ཁ་ཞུ་དགོས་རེད། བྱས་ཙང་རྒྱུད་སྨད་པའི་མཇལ་ཁ་དེ་ཆིབས་བསྒྱུར་གནང་ཡིན་པ་འདྲ། ད་འདིའི་ཉིན་གང་དེ་སྐུ་འཁྲུགས་པའི་རྣམ་པ་བསྟན་ནས་ཨ་ནི་ལྔ་མཆོད་ཀྱི་མཛད་སྒོ་ལ་ཆིབས་བསྒྱུར་གནང་མ་ཐུབ་པ་རེད། ད་གཞི་ནས་ཤེས་ཡག་རབ་དེ་འདི་འདྲ་ཅིག་ནས་ཤེས་ཀྱི་ཡོད་རེད་མ་གཏོགས་ཤེས་མ་ཐུབ་པ་རེད། ལྔ་མཆོད་མཛད་སྒོ་ཆིབས་བསྒྱུར་བསྐྱངས་མ་ཐུབ་པ་དང་། དེའི་ཕྱི་ཉིན་ནས་བཟུང་ད་26་ནས་ཨ་ནི་སྲིད་བློན་དང་བཀའ་ཤག་དང་སྐུ་བཅར་སྤྱི་ཁྱབ་མཁན་པོ་དེ་ཚོ་གཞི་ནས་ཤེས་པ་རེད། ཤེས་ནས་དགའ་ལྡན་ཁྲི་ཟུར་བྱམས་པ་ཆོས་གྲགས་དང་ཕུར་ལྕོག་ཡོངས་འཛིན་མཆོག་སྤྲུལ་རིན་པོ་ཆེ་གདན་ཞུས་ཀྱིས་མཎྜལ་རྟེན་གསུམ་སྐུ་གསུང་ཐུགས་རྟེན་དང་བཅས་སྐུ་ཚེ་ཞབས་པད་བརྟན་པའི་གསོལ་འདེབས་གནང་བར་གཟིམ་ཆུང་མཇལ་ཁ་གཏོང་གནང་མ་མཛད་ས། ད་འདིའི་སྐབས་དུ་གཟིམ་ཆུང་འཆི་མེད་ཆོས་ཀྱི་སེང་འདི་ན་རྒྱལ་བ་རིན་པོ་ཆེ་བཞུགས་གདན་འཇགས་ཡོད་འདྲ། སྙུང་གཞི་ལྗིད་པོ་ཡོད་འདྲ་འདུག་ཨ་ནི་ཁོང་ཚོས་ཞུ་རྒྱུ་ལ་ཕུར་ལྕོག་ཡོངས་འཛིན་རིན་པོ་ཆེ་དང་ཁྲི་ཟུར་བྱམས་པ་ཆོས་གྲགས་གདན་འདྲེན་ཞུས། ཨ་ནི་བཀའ་ཤག་དང་སྲིད་བློན་དང་ཁོང་ཚོ་གང་ག་ཕེབས་ནས་སྐུ་ཚེ་ཞབས་པད་བརྟན་པའི་ཡར་གདུང་ཞུ་གནང་ཡག་དང་སྦྲགས་ཡར་ཕེབས་པ་འདྲ་འདུག་སྟེ། ཕུར་ལྕོག་བྱམས་པ་རིན་པོ་ཆེ་དང་འདི་གདན་འདྲེན་སྦུག་ལ་གཟིམ་ཆུང་སྦུག་ལ་གཏོང་གནང་རེད། ཁྲི་ཟུར་བྱམས་པ་ཆོས་གྲགས་གཉིས་གཟིམ་ཆུང་སྦུག་ལ་གཏོང་གནང་རེད། ཞབས་པད་དང་སྲིད་བློན་འདི་ཚོ་གཏོང་གནང་ཡོད་མ་རེད། ཨ་ནི་འདི་གཏོང་མ་གནང་ཙང་ཨ་ནི་གང་ག་པས་ད་ཞེ་དྲག་ད་འུ་ཐུག་གུ་རུ་བྱས་ནས་ཨ་ནི་གཞུང་ཞབས་ཚོ་བར་ལན་དང་ཨ་ནི་གཞུང་ཞབས་ཀྱི་ནང་ནས་ད་བསམ་ཡོད་མང་པོ་ཨ་ནི་རྩེ་ལ་ཡར་ཕྱིན་ནས་རྩེ་འཕགས་པ་རིན་པོ་ཆེའི་སྐུ་མདུན་ལ་ཨ་ནི་ཞབས་བརྟན་ཚུགས་པ་རེད། ད་སྨོན་ལམ་རྒྱབ་བརྟན་བཞུགས་ཕུལ་ཡར་ཕྱིན། ད་རྒྱལ་བ་རིན་པོ་ཆེ་དང་རྩེ་འཕགས་པ་རིན་པོ་ཆེ་དེ་ཚོ་ཨ་ནི་ཐུགས་རྒྱུད་གཅིག་པ་སོང་ཙང་ད་ཡི་གེ་གདུང་ཞུ་རུ་བྱས་ན་ཕག་ཐོ་བཏོན་ནས་ཕག་ཐོ་བཏོན་ནས་ཨ་ནི་ཡི་གེ་སྨོན་ལམ་ཞེ་པོ་ཅིག་བརྒྱབ་པ་རེད། ད་གཞུང་ཞབས་གཙོ་ཆེ་གང་ག་ཕེབས་ཡོད་རེད་ས། བྱས་འདི་འདྲའི་བྱེད་ཡག་ཅིག་མ་གཏོགས་མ་བྱུང་བ་རེད། ད་མི་སྒེར་རྒྱལ་བ་རིན་པོ་ཆེའི་སྐུ་མདུན་ལ་ད་སྐུ་བཅར་སྐུ་བཅར་ཀུན་འཕེལ་ལགས། ཨ་ནི་བཀྲ་ཤིས་དོན་གྲུབ་ལགས། བདེ་ཆེན་དབྱངས་གསལ་ལགས་ཟེར་སྐུ་བཅར་འདི་ཚོ་བྱས། ཨ་ནི་འདིའི་སྒང་ལ་འདི་ཡིན་པ་འདྲ་འདུག་གནས་ཆུང་ཆོས་སྐྱོང་ཕེབས་བྱས་ཨེམ་ཆི་ད་སྐུ་མདུན་གྱི་གསོལ་སྨན་ཕུལ་མཁན། ད་འདི་དགོང་དག་ཆུ་ཚོད་3་དང་ཕྱེད་ཀ་ཙམ་ལ་ཨ་ནི་དགོངས་པ་རྫོགས་པ་རེད་རྒྱལ་བ་རིན་པོ་ཆེ། ད་དགོང་དྲོའི་ཆུ་ཚོད་3་དང་ཕྱེད་ཀ་ཙམ་ལ་ནོར་གླིང་སྐལ་བཟང་ཕོ་བྲང་གི་འདབས་འབྲེལ་སྤྱན་གསལ་གླིང་གི་གཟིམ་ཆུང་འཆི་མེད་ཆོས་སྐྱིད་ཀྱི་ནང་ཞི་བའི་ཆོས་ཀྱི་དབྱིངས་སུ་ཐིམ་ཚུལ་བསྟན་འདུག་ས། དགོངས་པ་རྫོགས་ཡ་དེ་འདི་འདྲ་ཟེར་རེད། ལོ། རྒྱལ་བ་རིན་པོ་ཆེ་དགུང་ལོ་58་ལ་བྱོན་གནང་པའི་སྐབས་དེ་ད་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་འདུག་ཟེར་བསྟན་གནང་ཡོད་རེད་བ། ཨོ་ད་རང་རེད། ད་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་དགུང་ལོ་58་ལ་ཕེབས་པ་ང་ཚོ་བོད་ལོ་བྱས་པ་ཡིན་ན་ཆུ་བྱ་འཁེལ་གྱི་ཡོད་རེད། ཕྱི་ལོ་བྱས་པ་ཡིན་ན་ 1933ལོའི་བོད་ཟླ་12པའི་ཚེས་པ་17བྱས། ད་སྤྱི་ཟླ་བྱས་པ་ཡིན་ན་ཁ་སང་སྤྱི་ལོ་བྱས་པ་ཡིན་འདི་གི་ཡོད་རེད། ད་བོད་ཟླ་བྱས་པ་ཡིན་ན་ང་ཚོ་བོད་ཟླ་10པའི་ཚེས་པ་30། དེའི་ཉིན་མོ་དེ་ད་དགོངས་པ་ཆོས་དབྱིངས་སུ་བསྟན་པའི་མཛད་པ་མཐའ་མ་དེ་བསྟན་པ་རེད། དེ་འདྲ་ཡིན་དུས་ད་གང་ལྟར་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོས་ད་ཆོས་དང་ཆབ་སྲིད་ལུགས་གཉིས་གཉིས་ཀའི་ཐོག་ལ་ཡང་མཛད་རྗེས་ཧ་ཅང་གི་མང་པོ་བཞག་གནང་ཡོད་རེད། ད་དེ་ཚོའི་ཐོག་ནས་ང་ཚོ་བོད་མི་ས་ཡ་དྲུག་དང་བོད་མི་རིགས་དང་བོད་རྒྱལ་ཁབ་ལ་ཡང་དམིགས་བསལ་གྱི་བཀའ་དྲིན་ཧ་ཅང་གི་ཆེན་པོ་དེ་འདྲའི་ཐོག་ནས་བསྐྱངས་གནང་ཡོད་རེད། ལྷག་པར་དུ་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་དེ་རྒྱལ་མཆོག་སྐུ་ཕྲེང་དང་པོ་ནས་བྱས་པ་ཅིག་གིས་ད་སྐུ་ཕྲེང་རིམ་བྱོན་སྐུ་གོང་མ་ཚོའི་ནང་ལོགས་ནས་ད་ཆོས་དང་སྲིད་དང་རིག་གནས་གང་ཅིའི་ཐད་ནས་རྒྱལ་མཆོག་སྐུ་ཕྲེང་གཞན་དག་དང་གི་ཁ་ཐུག་ད་འགྲན་ཟླ་མེད་པའི་གང་ལྟར་མཁྱེན་དཔྱོད་ཡིན་ནའི་རེད། དགོངས་པ་ཧ་ཅང་གི་ཟབ་ཆེན་པོ། དགོངས་པ་རྒྱ་ཆེན་པོ་བཞེས་ཐུབ་མཁན། ཨ་ནི་དུས་བབ་ལ་ཡང་དམིགས་བསལ་གྱི་འགྱུར་ལྡོག་དེ་ཚོ་ལ་ཡང་ག་ཚོད་རེད་ཚོད་དཔག་གནང་ཡ་ཡིན་ནའི་རེད། མཁྱེན་རྟོགས་ཐུབ་མཁན། ཨ་ནི་ཕྱི་རྒྱལ་གྱི་ད་ང་ཚོ་དབྱིན་ཇིའི་དམག་སླེབས་པ་རེད། རྒྱ་མིའི་དམག་སླེབས་པ་རེད། དེ་འདྲའི་ཐོག་ནས་ཁྱིམ་མཚེས་རྒྱལ་ཁབ་ཁག་གི་དམག་ཤུགས་དེ་ཚོ་ལ་ཡང་དམིགས་ཕྱི་ནང་གི་ད་དགྲ་བོ་དེ་ཚོ་ལ་ཡང་ཅིག་ཟློག་ཡག་གི་ཐབས་ཤེས་དེ་ཚོ་ལ་ཡང་ཅིག་འཇིགས་ཞུམ་མེད་པའི་ཐོག་ནས་ཐུགས་ཚོད་བརྟན་པོའི་ཐོག་ནས་གང་ལྟར་རྒྱལ་ཁ་ལེན་ཕོད་ཡ་ལ་སོགས་པ་ད་དེ་འདྲའི་ཐོག་ནས་མཛད་པ་འཕྲིན་ལས་མང་པོ་བསྐྱངས་ཡོད་རེད། དེ་ལ་བསྟུན་བྱས་སྐུ་ངལ་མང་པོ་ཞིག་འཕྲད་ཡོད་རེད་ལགས། ལོ། ཞུས་ཙང་ད་འདི་ཡིན་དུས་ག་ནས་ཡང་ད་ལྟ་ནི་རྒྱལ་མཆོག་ད་སྐུ་ཕྲེང་13པ་ཆེན་པོ་མཆོག་དགོངས་པ་གཞན་དོན་ལ་ཕེབས་པའི་རྗེས་ལ་ཡིན་པས་ན་སྐབས་དེ་དུས་ད་མི་མང་གིས་ནི་མྱ་ངན་ཞུས་གནང་ཡོད་རེད་ལ། ད་མི་སྣ་ཁག་ཅིག་ཆ་བཞག་ནས་ལས་སྐབས་དེ་དུས་ཀྱི་ད་ཕྱག་ལས་ཅིག་གི་འཐུས་ཤོར་ཕེབས་པ་དང་དེ་འདྲས་ཀྱི་ཐོག་ནས་རྒྱང་འབུད་བཏང་གནང་པ་དེ་འདྲས་ཀྱི་གནས་ཚུལ་ཅིག་བྱུང་ཡོད་དུས་དེ་གས་ཀྱི་སྐོར་ལ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་ཅིག་གནང་ཤག། དེ་ལྟར་༸གོང་ས་༸སྐྱབས་མགོན་མཆོག་སྐུའི་བགྲང་བྱ་58ལས་དེ་ཙམ་མཐོ་རུ་མ་ཕེབས་ཁར། སྙུང་གཞིའི་གནས་ཚུལ་ཡང་སྐུ་བཅར་ཀུན་འཕེལ་ལགས་ནས་སྦ་གསང་བྱས་པས་གསལ་བར་མ་ཐོས་མུར། གློ་བུར་རྐྱེན་ངན་དེ་ལྟ་བུ་བྱུང་བས་རྗེས་འཁོད་ཚང་མའི་ཡིད་ལ་གདུང་བ་ཟུག་ཆེན་ཞིག་ཏུ་གྱུར་ཏེ། ད་ནི་རྒྱལ་བསྟན་གོང་དུ་འདེགས་པའི་སྲོག་ཤིང་ནི་འགྱེལ། བསྟན་འགྲོའི་བདེ་སྐྱིད་ཀྱི་ཉི་མ་ནི་ཆུ་ལྷའི་ཕག་ཏུ་བཞུད། ཆབ་སྲིད་ཀྱི་ལམ་ཕྱོགས་མ་ནོར་བར་སྟོན་པའི་མིག་དཔེ་ནི་བོར། རྒྱལ་ཁྲིམས་གསེར་གྱི་གཉའ་ཤིང་ལྟ་བུ་ཡང་ཇི་འདྲ་ཞིག་ཏུ་འགྱུར་སྙམ་པའི་གདུང་བ་དང་ཆབས་ཅིག་ལྷ་ཞོལ་ཡོངས་ལ་གཏམ་ངན་གྱི་དྲིལ་བསྒྲགས་པས་གྲོང་ཁྱེར་གྱི་ཐུགས་དང་དར་ལྕོག་སོགས་ཕབ། སྐྱེ་བོ་མཆོག་དམན་ཕོ་མོ་ཚང་མས་རྣ་རྒྱན་དང་རྒྱན་གོས་ལ་སོགས་པའི་རྒྱན་ཆ་རྣམས་བཀྲོལ། ཁྲོམ་དང་བཟའ་བཅའི་ཚོང་ཁང་ཡང་སྒོ་བརྒྱབ། ཉི་མ་ནུབ་མཚམས་ནས་རྩེ་ཕོ་བྲང་དང་ནོར་བུ་གླིང་ག་གཙུག་ལག་ཁང་གི་ཡང་སྟེང་ནས་མདོ་དར་གྱི་མཆོད་རོལ་བཏང་བ་དང་ལྷན་ཅིག་ལྷ་ཞོལ་ཀུན་ཏུ་གླིང་མེ་སྤར་ཞིང་། རྩེ་ཤོད་གཙུག་ལག་ཁང་དང་གདན་ས་ཁག་གླིང་ཕན་ཚུན་གྱི་ལྷ་ཁང་སོ་སོར་རང་རང་ཅི་འབྱོར་གྱི་ཐུགས་དགོངས་ཟབ་མོ་ཡོངས་སུ་རྫོགས་པའི་མཆོད་སྤྲིན་སྤྲིན་ཕུང་དང་། སེར་སྐྱ་ཕོ་མོ་མཆོག་དམན་ཚང་མས་མགོན་སྐྱབས་དང་བྲལ་བའི་སྡུག་བསྔལ་དྲག་པོས་གཟིར་བཞིན་པར་གནས་སོ་ཟེར། ད་འདིའི་ཁ་ཐུག་དེ་ང་ཚོ་ད་མི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་དགོངས་པ་རྫོགས་པ་རེད་ཟེར་ནས་སྐད་ཆ་དེ་ལྷ་སའི་ནང་ལ་ཆུ་ཚོད་3པ་4པ་དུ་བ་ཅིག་སླེབས་པ་རེད། སླེབས་ནས་ད་དེ་འདུག་བལྟས་པ་ད་ག་ཨ་ནི་གང་ག་འདི་བྱེད་དགོས་འདུག་ག་ག་སོ་དར་ལྕོག་འདི་ཚོ་མར་ཕབ། ཨ་ནི་སྐྱེ་དམན་ཚོ་དང་ཁྱོ་ག་ཚོའི་སྐྲ་ལ་སྐྲ་ཤུབས་འདི་ཚོ་དམར་པོ་འདི་ཚོ་མར་ཕུད་ནས་བལ་གྱི་སྐྲ་ཤུབས་དཀར་པོ་ཞིག་བརྒྱབ། ཨ་ནི་ཨམ་ཅོག་ལ་སོ་བྱི་འདི་ཚོ་གང་ག་བཀྲོལ། ཨ་ལོང་བཏགས་མཁན་ཨ་ལོང་འདི་ཚོ་བཀྲོལ། ཨ་ནི་འདི་ནས་གཞུང་གི་ཕྱག་ལས་གནང་མཁན་གྱི་ཞལ་པད་དེ་ཚོའི་ན་བཟའ་རྒྱ་སྨུག་བཞེས། ནམ་རྒྱུན་སེར་པོ་ཞིག་བཞེས་འདི་ཚོ་རེད། ན་བཟའ་ཚོན་མའི་རྒྱ་སྨུག་བཞེས། འོ་ད་འདི་འདྲའི་ཞེ་པོ་ཅིག་པའི་དབུ་ཞྭ་ཏོག་དང་ཅི་དང་ཙང་མེད་པ་ཅིག་ད་ཞེ་པོ་ཅིག་འདུག་དེའི་ཁ་ཐུག་དེ་ང་ཚོས་འདི་ཅིག་ལ་བཅར་ཡིན། གདུང་མཇལ་ཅིག་ལ་བཅར་བྱེད་པའི་སྒང་ལ་ཨ་ནི་པའི་ཞེ་པོ་ཅིག་ཨ་ནི་ད་མི་སྲིད་པ་རུ་ཅིག་གང་ག་མྱ་ངན་གྱིས་ཁྱེར་བསྡད་ཡོད་རེད། ད་ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེའི་དགོངས་པ་རྫོགས་པའི་སེམས་ཁྲལ་དང་གང་ག་ཧོན་ཐོར་ཐོར་ཅིག་བྱེད་ཀྱི་ཡོད་རེད། ཕྱོགས་གཅིག་ནས་མི་ད་ཡང་གཞི་ནས་བཀའ་ཞིབ་ཚུགས་ཡོང་དགོས་རེད། རྐྱེན་ལ་ཡང་རེ་བ་ཁོ་འདི་རེད་ག་སོག་རེད། རྒྱལ་བ་རིན་པོ་ཆེ་དགོངས་པ་རྫོགས་ནས་ད་སྲིད་སྐྱོང་བསྐོས་ན་ག་ཡིན་ན་ད་ཅིག་ཕྱག་ལས་ཅིག་བསྐོས་དགོས་ཡོད་རེད། རྐྱེན་འདིའི་ཚོགས་འདུ་ཚུགས་པ་རེད། ཚོགས་འདུ་ཚུགས་ཡག་ད་ལྟེ་བ་ད་འདི་རེད། ཚོགས་འདུ་ཚུགས་ཡག་འདི་ཚུགས་ཀྱི་ཡོད་རེད་དེ། ཨ་ནི་རྐྱེན་གཞན་པ་ལངས་ནས་ཨ་ནི་སྐུ་བཅར་ཅིག་དག་ལ་ཞིབ་དཔྱོད་ཚུགས་ཡོང་གི་ཡོད་རེད། ད་འདི་ནས་འདི་བྱས་པ་རེད། ད་སྲིད་བློན་དང་བཀའ་ཤག་དང་སྐུ་བཅར་སྤྱི་ཁྱབ་མཁན་པོ་རྩེ་བདེ་དྲུང་སོགས་ནས་བཀའ་བསྡུར་གྱིས་སྔར་ལམ་ཡིག་ཆ་ཁག་ལ་གཟིགས་དཔྱོད་དང་འབྲེལ་ཕུར་ལྕོག་ཡོངས་འཛིན་རིན་པོ་ཆེ། མཚན་ཞབས་སྟག་བྲག་རིན་པོ་ཆེ། རྒྱལ་དབང་ཆོས་རྗེ། ཀེའུ་ཚང་རིན་པོ་ཆེ། གླིང་རིན་པོ་ཆེ། ཁྲི་བྱང་རིན་པོ་ཆེ་རྣམས་ལ་དགོངས་སྐོར་ཞུས་ཏེ། ད་རྒྱལ་བ་རིན་པོ་ཆེ་སྐུ་གདུང་གདུང་སྒྲུབ་ཞུ་སྟངས་སྐོར་རེད། འདི་ག་དེ་དགོངས་སྐོར་གདུང་སྒྲུབ་དང་གཞུང་ཞབས་ཀྱིས་མཚོན་ལྷ་ཞོལ་མི་མང་གི་གདུང་མཇལ་གནང་ཕྱོགས། གཞན་ཡང་རྒྱལ་ཁྱབ་ཡོངས་ལ་དགོངས་རྫོགས་མཆོད་སྤྲིན་སྒྲུབ་ཕྱོགས་སོགས་བཀའ་བསྡུར་མཛད་དེ་ས། དགོངས་རྫོགས་མཆོད་སྤྲིན་དོ་དམ་བསྐོ་གཞག་སོགས་ཀྱི་ཐུགས་བྲེལ་དང་། ཐུགས་ངལ་ཆེན་པོའི་ངང་ནས་གནས་པའི་སྐབས་སུ་བོད་ལྗོངས་ཚོགས་འདུ་ཧྲག་བསྡུས་རྒྱས་པ་ལྷན་ཚོགས་བྱས་ནས། ད་ནི་ཆབ་སྲིད་ཀྱི་ཐུགས་འགན་བསྐྱེད་བཞེས་གནང་མཁན་སུ་འོས། གང་ག་ཇི་ལེགས་གྲོས་བསྡུར་བྱེད་སྐབས། ལ་ལས་སྐྱབས་མགོན་རྒྱལ་བའི་རྒྱལ་ཚབ་སྔར་ལམ་ལྟར་བླ་སྤྲུལ་ཞིག་དགོས་ཚུལ་དང་། ལ་ལས་སྐུ་བཅར་ཐུབ་བསྟན་ཀུན་འཕེལ་ལགས་སྲིད་སྐྱོང་ལྟ་བུར་འོས་ཚུལ། ཁ་ཅིག་གིས་སྲིད་བློན་གླང་མདུན་ གླང་མདུན་ལ་ཕྱག་རོགས་ཟུར་སེར་སྐྱ་སུ་འོས་ཀྱིས་བསྐོ་བཞག་གནང་སྟེ་རྒྱལ་ཚབ་ཟུར་དུ་མ་བསྐོས་པ་སོགས་རང་རང་གི་འདོད་ཕྱོགས་མང་པོ་གླེང་ས། ད་སྐུ་བཅར་ཀུན་འཕེལ་ལགས་སྲིད་སྐྱོང་དུ་འོས་ཚུལ་བརྗོད་མི་ནི་རེ་འདུན་འཁྱག་པ་ཆུ་ནང་དུ་བཞུར་བས་མ་ཚད། སྐུ་བཅར་གང་ཤོག་ཐུབ་བསྟན་ཀུན་མཁྱེན་ལགས་ནོར་གླིང་གཟིམ་ཆུང་ཁག་ཏུ་ཞུ་བཞེས་གནང་མཐར་ཟླ་བ་11པའི་ཚེས་25ཉིན་རྩེ་ཤར་ཆེན་ལྕོག་ཏུ་དོ་དམ་ཐོག་སྐུ་བཅར་ཀུན་འཕེལ་ལགས་དང་བཀྲ་ཤིས་དོན་གྲུབ་ལགས། བདེ་ཆེན་དབྱངས་གསལ་ལགས། གསོལ་སྨན་ཞབས་ཞུ་ཨེམ་ཆི་བྱམས་པ་ལགས་ཡེ་ཤེས། གནས་ཆུང་སྐུ་རྟེན་སོགས་དྲི་བ་རིམ་བྱས་མཐར། ད་སྙིང་པོ་རུ་དེ་སྐུ་བཅར་ཨ་ནི་འཇམ་དཔལ་བཏང་རེད། དེའི་ཚེས་གྲངས་དེ་སྡུག་ཅག་ཅིག་འདུག་ཁ་བོའི་ཟླ་བ་12པའི་29འི་ཉིན་གང་དེ་ཨ་ནི་འཇམ་དཔལ་བཏང་རེད། ཀོང་པོ་རྩེ་སྒང་ལ་བཏང་། བཀྲ་ཤིས་དོན་གྲུབ་ལགས་དྭགས་པོའི་ནང་བསྡད་འདུག་དགོན་པ་ཅིག་བཏང་། ཨེམ་ཆི་དེ་དོལ་བཏང་རེད། དོལ་དུམ་བུ་ཆོག་པའི་ནས་སི་བ་རེད། དོལ་གྱི་དགོན་པ་ཅིག་ཡོད་རེད། དེ་བཏང་། གནས་ཆུང་སྐུ་རྟེན་འབྲས་སྤུངས་བློ་གསལ་གླིང་ལ་རྩིས་སྤྲོད་བྱས་ནས་ད་འོ་འདི་འདྲས་སེ་ཐག་གཅོད་བྱས་པ་རེད། ཐག་གཅོད་བྱས། ད་འདི་ནས་གཞི་ནས་རྒྱལ་ཚབ་བསྐོ་ཡག་ད་སྐད་ཆ་གཞི་ནས་ལངས་ཡོང་གི་རེད། ད་འདི་ང་ཚོའི་བཀྲ་མི་ཤིས་པའི་ལས་ཀའི་འགོ་རབ་འདི་རེད། རྒྱལ་བ་རིན་པོ་ཆེ་དགོངས་པ་རྫོགས་ལོང་མེད་པ། རྒྱལ་བ་རིན་པོ་ཆེ་ད་ནམ་རྒྱུན་ནས་ཕྱག་ལས་འགན་འཁུར་འཁྱེར་མཁན་ཡོད་ན་མེད་ན་སྐུ་བཅར་ཅིག་རེད། འདི་གློ་བུར་ལ་འདི་འདྲའི་ལས་ཀ་ཡོང་ཡ་དེ་ཚོ་ཐབས་སྐྱོ་པོ་ཞེ་པོ་བྱུང་བ་རེད། འདི་ཁ་ཐུག་དེ་ག་འདྲའི་རུ་ཅིག་རྐྱེན་ལངས་ཀྱི་ཡོད་ཡིན་ན། ད་རྐྱེན་གཅིག་ནི་དྲུང་གྲགས་མ་ག་གི་དགོངས་པ་ཞུས་པ་ཁོས་རྐྱེན་ཆེན་པོ་ཅིག་ལངས་བསྡད་ཡོད་རེད། འོ་ད་འདི་འདྲས་སུ་བྱས་ནས་ཚང་མ་འུ་ཐུག་དགོས་ཡག་གི་ལས་ཀ་འདི་ཆགས་བསྡད་ཡོད་རེད། ལོང་། ད་ད་ལྟ་ཡང་ང་ཚོའི་གསན་མཁན་རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་རེད། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། ད་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་མཛད་པ་རྣམ་ཐར་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས། རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་གི་མཛད་རྣམ་མུ་མཐུད་བྱས་ངོ་སྤྲོད་ཞུ་བཞིན་པ་ཡིན་ལ། ད་རིང་ང་ཚོའི་ལེ་ཚན་ནང་ལོགས་ལ་ཡང་བཞུགས་སྒར་རྡ་རམ་ས་ལར་ཡོད་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་གཉེར་ཁང་གི་སློབ་སྤྱི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་གདན་འདྲེན་ཞུས་ཡོད། དེ་ནས་ནི་མུ་མཐུད་བྱས་གསན་མཁན་རྣམ་པ་ཚོ་ཡང་རྒྱལ་མཆོག་སྐུ་ཕྲེང་13པ་མཆོག་གི་མཛད་རྣམ་ཁག་ཅིག་ངོ་སྤྲོད་ཞུ་གི་ཡིན། རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་ད་དགོངས་པ་གཞན་དོན་ལ་ནི་ཕེབས་ཡོད་རེད་ལ། ད་ག་ནང་བཞིན་ད་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་གི་ད་སྐུ་ཚེའི་རིང་ལ་ནི་དམིགས་བསལ་ཡང་གསུང་འབུམ་ཁག་ཅིག་མཛད་གནང་ཡོད་དུས། འདི་གའི་ཞིབ་ཕྲ་ཅིག་ནི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ད་སྒྲོལ་དཀར་ལགས་ཀྱིས་གནང་བ་ནང་བཞིན་རེད། ད་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོའི་གསུང་འབུམ་ལ་ཆ་མཚོན་པ་ཡིན་ན། ད་ལྟ་ང་ཚོ་ཤིང་པར་ལ་ཡང་འཁོད་པ་དེ་པོད་ལྔ་ཡོད་རེད། ད་པོད་ལྔའི་ནང་ལོགས་ལ་ཡང་ཕར་ཚུར་བའི་རིགས། ད་ལྟ་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོའི་ཡོངས་འཛིན་ཕུར་ལྕོག་རིན་པོ་ཆེའི་ལྗགས་རྩོམ་གནང་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོའི་རྣམ་ཐར་པོད་གཉིས། རྒྱལ་མཆོག་སྐུ་ཕྲེང་13པ་རང་ཉིད་ཀྱི་གསུང་འབུམ་དངོས་ཨ་ནི་པོད་ལྔ་བྱས་བསྡོམས་པས་པོད་བདུན་ཡོད་རེད། དེ་ཡིན་དུས་ད་པོད་དེ་ཚོ་མང་ཆེ་ང་ཚོ་སྐུ་འབུམ་གྱི་པར་མ་དང་ཨ་ནི་ལྷ་ལྡན་གྱི་པར་མ་ལ་སོགས་པ་དེ་འདྲའི་ཁག་ཁ་ཤས་ཅིག་ཡོད་རེད། ད་དེ་ཚོའི་ནང་ལོགས་ནས་གཙོ་བོ་གསུང་དེ་ཚོ་ང་ཚོ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་ལ་ཡང་ཨ་ནི་གསུང་ཆོས་གནང་བའི་ད་ལྟ་གསུང་བཤད་བཅར་འདྲིའི་ལེ་ཚན་ལ་ཡང་བཀོད་གནང་བ་དེ་ཚོ་གཅིག་ཡོད་རེད། དེ་ནང་བཞིན་གྱི་པོད་གསུམ་པ་ནང་ལོགས་ལ་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོས་ད་མི་སྙན་ངག་གཞུང་ལ་ཡང་སྦྱངས་པ་གནང་ནས་སྙན་ངག་གི་དཔེ་བརྗོད། མེ་ལོང་མའི་དཔེ་བརྗོད་ལ་སོགས་པ་དེ་འདྲའི་ལྗགས་རྩོམ་གནང་བའི་རིགས་རེད། དེ་ནང་བཞིན་གྱི་ལེའུ་བར་པའི་ད་ལྟ་ཀ་ནས་སྙན་ཤལ་གནང་བ་ལ་སོགས་པ་དེ་འདྲའི་གི་གསུང་གི་རིགས་ཡོད་རེད། དེ་ནས་པོད་བཞི་པའི་ནང་ལོགས་ལ་ང་ཚོ་བོད་ཆོལ་ཁ་གསུམ་གྱི་དགོན་སྡེ་ཁག་གལ་ཆེ་མང་པོ་ཅིག་ལ་ཡང་རྒྱལ་མཆོག་སྐུ་ཕྲེང་13པ་རང་ཉིད་ཀྱིས་བཅའ་ཡིག་མང་པོ་ཅིག་གནང་ནས་དེ་ཚོའི་བཅའ་ཡིག་རེད། ཨ་ནི་བོད་ཆོལ་ཁ་གསུམ་གྱི་མང་ཚོགས་ཚོ་ལ་ཡང་དམིགས་བསལ་ཆོས་སྲིད་དང་འབྲེལ་བའི་ཐོག་ནས་རྩ་ཚིག་གལ་ཆེན་པོ་གནང་ཡ་དེ་འདྲ་རེད། དེ་ནང་བཞིན་གྱི་པོད་ལྔ་པ་ལ་ཡང་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོས་ད་ང་ཚོ་རིས་མེད་ཀྱི་ད་མདོ་དང་སྔགས་ལ་སོགས་པ་དེ་ཚོའི་དབང་ལུང་མན་ངག་གི་རྒྱུན་གསན་ག་རེ་ག་རེ་གསན་ཡོད་མེད་ཀྱི་གསན་ཡིག་སྐོར་རེད། དེ་ནང་བཞིན་གྱི་ལྷ་ལྡན་གཙུག་ལག་ཁང་དང་ཨ་ནི་ར་མོ་ཆེ་གཙུག་ལག་ཁང་ལ་སོགས་པ་དེ་ཚོའི་ཉམས་གསོ་གནང་བའི་དཀར་ཆག་ལ་སོགས་པ་དེ་འདྲས་ཀྱི་གསུང་དེ་ཚོ་ཆགས་བསྡད་ཡོད་རེད། ད་དེ་ནང་བཞིན་གྱི་ཡང་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོའི་གསུང་པར་དུ་མ་བཀོད་པ་དེ་འདྲས་མང་པོ་ཅིག་ཡོད་རེད། ད་ང་ཚོ་2015ལོ་ལ་ཡང་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་རྣམ་ཐར་དང་གསུང་འབུམ་ཕྱོགས་བསྒྲིགས་བཅས་པོད་80ཐམ་པ་ཕྱོགས་བསྒྲིགས་གནང་བའི་ནང་ལོགས་ལ། རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོའི་གསུང་སྔས་མ་པར་ཤིང་དང་གསུང་འབུམ་ནང་ལ་མ་བཀོད་པ། ཨ་ནི་སོག་པོའི་ད་ལྟ་དཔེ་མཛོད་ཁང་དང་དེ་ཚོ་ནས་ཨ་ནི་ཚུར་བསྡུ་རུབ་དང་ལག་སོན་བྱུང་བ་དེ་འདྲའི་ཧ་ཅང་གི་གལ་གནད་ཆེ་བའི་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོའི་བཀའ་ཡིག་ཁག་16ཙམ་ཅིག་ཚུར་ཞལ་ཁ་ར་ད་ཞལ་ངོ་ཞུས་བྱས་ཕྱོགས་སྒྲིག་གནང་བ་དེ་འདྲས་བྱུང་ཡོད་རེད་ལགས། ད་ལྟ་རྒྱལ་མཆོག་གོང་ལ་ཞུས་པ་ནང་བཞིན་རེད། རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོའི་གསུང་འབུམ་པོད་ལྔ་ཡོད་པའི་ནང་ལོགས་ནས་ད་ཞིབ་ཕྲ་རུ་ཞུས་པ་ཡིན་ན། རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོའི་གསུང་པོད་ཀ་པའི་ནང་ལོགས་ལ་ད་ལྟ་མཁན་ཆེན་རྡོ་རྗེ་འཆང་ད་ལྟ་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོའི་ཡོངས་འཛིན་བློ་བཟང་ཚུལ་ཁྲིམས་བྱམས་པ་རྒྱ་མཚོ་དཔལ་བཟང་པོས་ རྣམ་ཐར་ད་ལྟ་མཁལ་མ་མཛེས་པར་བྱེད་པའི་དོན་བཟང་མེ་ཏོག་གི་མགུལ་རྒྱན་གསར་པ་ཟེར་དེ་ཡོད་རེད། དེ་ནང་བཞིན་གྱི་ཡོངས་འཛིན་ད་ལྟ་ཕུར་ལྕོག་རིན་པོ་ཆེ་སྐུ་དགོངས་པ་མྱ་ངན་ལས་འདས་པའི་རྗེས་ལ་ཡང་ཨ་ནི་སྐུ་གདུང་ཟ་མ་ཏོག་སྙིང་པོར་བཞུགས་པའི་ད་ལྟ་གདུང་རྟེན་ལེ་ལག་བཅས་པའི་དཀར་ཆག་ལྷ་ཡི་འཛིན་བཟང་ཟེར་དེ་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོས་ལྗགས་རྩོམ་གནང་། ཨ་ནི་སྐུ་གདུང་ལ་སོགས་པ་དེ་ཡི་བཞེངས་ཡག་གི་ཐུགས་འགན་དེ་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོས་བཞེས་གནང་བ་རེད། དེ་ནང་བཞིན་གྱི་ཡང་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོའི་ཡོངས་འཛིན་ད་ལྟ་རིགས་དང་དཀྱིལ་འཁོར་རྒྱ་མཚོའི་མངའ་བདག་རྗེ་ཞྭ་དམར་དགེ་འདུན་བསྟན་འཛིན་རྒྱ་མཚོ་དཔལ་བཟང་པོའི་ད་ལྟ་རྟོགས་པ་བརྗོད་པ་མཛད་བཟང་རིན་ཆེན་ཁམས་ཚོགས་ལེགས་བྱས་ཉམས་འགྱུར་གཟི་བྱིན་འབར་བའི་སྔོན་མེད་རྣམ་ཐར་ནོར་བུའི་ཕྲེང་བ་ཟེར་དེ་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོས་ལྗགས་རྩོམ་གནང་རྗེས་གསུང་པོད་ཀ་པའི་ནང་ལ་བཞུགས་ཡོད་རེད། ད་གསུང་པོད་ཁ་པའི་ནང་ལོགས་ལ་ད་ཅི་གོང་ལ་ཞུས་པ་ནང་བཞིན་མདོ་སྨད་སྐུ་འབུམ་བྱམས་པ་གླིང་དང་ལྷ་སའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་འཁོར་ལ་ཕེབས་པའི་སྐབས་ལ་ཨ་ནི་ད་ལྟ་གསུང་བཤད་གནང་བའི་དེ་ཚོ་ཡང་ཡིག་ཐོག་ལ་མར་ཕབ་བྱས་ལྗགས་བྲིས་གནང་བའི་སྡེ་ཚན་རིགས་གཅིག་ཡོད་རེད། དེ་ནང་བཞིན་གྱི་བཀའ་གདམས་ཐིག་ལེ་16་གི་ཨ་ནི་སྒྲུབ་དཀྱིལ་ཆ་ལག་ཀུན་ཚང་ལེགས་བཤད་གསལ་སྒྲོན་ལྗགས་རྩོམ་གནང་ཡག་དང་། ཨ་ནི་དེའི་དཀྱིལ་འཁོར་གྱི་འདོད་གསོལ་དེ་ཚོ་ང་ཚོ་ཀླུ་ལ་བརྟེན་པའི་ཕྱག་འཇོག་པོའི་གཙུག་རྒྱན་ལ་སོགས་པ། དེ་ནང་བཞིན་གྱི་བཀའ་གདམས་ཐིག་ལེ་16་གི་ཞི་བའི་སྦྱིན་སྲེག་དང་རབ་དཀར་ཟླ་བ་གསར་པའི་ཐིག་ཞུན། དེ་མ་ཡིན་པའི་ང་ཚོ་འཇམ་མགོན་བླ་མ་ཙོང་ཁ་ཆེན་པོ་ལ་ཡང་ཅིག་སྟོང་མཆོད་འབུལ་ཚུལ་དངོས་གྲུབ་ཡོངས་འདུའི་སྙེ་མ། རྗེ་བཙུན་མ་ད་ལྟ་ཀུ་རུ་ཀུ་ལེའི་སྒྲུབ་ཐབས་སྲིད་གསུམ་དགེ་མཚན་འགུགས་པའི་ལྕགས་ཀྱུ། དེ་མ་ཡིན་པའི་ང་ཚོ་ཚོགས་མཆོད་ཀུན་བཟང་སྒྱུ་མའི་རྩེ་གར་དང་ཨ་ནི་སྦྱིན་སྲེག་དགོས་འདོད་བུམ་བཟང་ལ་སོགས་པ་དེ་ཚོ་བཞུགས་ཡོད་རེད། དེ་མ་ཡིན་པའི་ཡང་ང་ཚོ་ཐུགས་རྗེ་ཆེན་པོ་11་ཞལ་ད་ལྟ་མཁའ་འགྲོ་སྔགས་འཁོར་རྗེས་གནང་གི་ཆོ་ག་ད་ལྟ་བཀླག་ཆོག་བྱིན་རླབས་འདོད་དགུའི་གཏེར་མཛོད་རེད། དེ་ནང་བཞིན་ཡེ་ཤེས་མཁའ་འགྲོ་མ་སེང་གེ་གདོང་པ་ཅན་གྱི་སྒྲུབ་ཐབས་རེད། དེ་ནང་བཞིན་གྱི་ད་སྲུང་མ་ཁག་གི་བསྐང་བཤགས་དང་ཨ་ནི་ང་ཚོ་བསྟོད་རྟགས་ལ་སོགས་པ་དེ་འདྲའི་མང་པོ་ཅིག་ལྗགས་རྩོམ་གནང་ཡོད་རེད། དེ་མ་ཡིན་པའི་ང་ཚོ་རྗེ་བཙུན་སྒྲོལ་མ་ལ་བརྟེན་པའི་ད་ལྟ་ཚེ་སྒྲུབ་དང་ཐུགས་རྗེ་ཆེན་པོའི་སྒྲུབ་ཐབས་དང་ཨ་ནི་དཔལ་དུས་ཀྱི་འཁོར་ལོའི་ང་ཚོ་དཀྱིལ་འཁོར་བཤམས་པའི་སྐབས་ལ་ཨ་ནི་ལྷ་ཡི་མཚན་མ་འགོད་ཚུལ་ད་ལྟ་ཡོངས་འདུའི་དགའ་ཚལ་ཟེར་ཡ་ལ་སོགས་པ་དེ་ཚོ་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོས་ལྗགས་རྩོམ་གནང་ཡོད་རེད། དེ་མ་ཡིན་པའི་ད་ང་ཚོ་རྡོ་རྗེ་འཆང་དགེ་འདུན་བསྟན་འཛིན་རྒྱ་མཚོ་གོང་ལ་ཞུས་པ་ནང་བཞིན་ཞྭ་དམར་དགེ་འདུན་བསྟན་འཛིན་རྒྱ་མཚོའི་ཞལ་སྔ་ནས་ཨ་ནི་དཔལ་རྡོ་རྗེ་འཇིགས་བྱེད་ལྷ་13་མའི་ད་ལྟ་རིམ་གཉིས་ཀྱི་ཟབ་ཁྲིད་གནང་བའི་སྐབས་ལ་ཡང་ཨ་ནི་བསྐྱེད་རིམ་གྱི་ཟིན་བྲིས་དེ་འདྲའི་སྙན་ཤལ་བཀོད་གནང་བ་རེད། ནས་དཔལ་རྡོ་རྗེ་འཇིགས་བྱེད་ཀྱི་ཕྲེང་སྔགས་དང་དེ་འདྲའི་བསྟོད་པའི་དོན་འགྲེལ་རིན་ཆེན་སྒྲོན་མེ་རེད། དེ་ནང་བཞིན་གྱི་དག་སྣང་གསང་བ་རྒྱ་ཆེན་ཟེར་རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་ཀྱི་དག་སྣང་གི་དེ་ཚོའི་ནང་ནས་ད་ལྟ་རིགས་གསུམ་སྐུ་གསུམ་རིགས་འདུས་ཀྱི་དབང་རེད། རྟ་མགྲིན་པདྨ་ཡང་གསང་གི་ཨ་ནི་སྨན་སྒྲུབ་དང་འབྲེལ་བའི་ཐོག་ནས་ད་ལྟ་སྨན་དབང་བྱ་ཚུལ་ལ་སོགས་པ་དེ་འདྲ་གི་ཡང་ཆོ་ག་ལྗགས་རྩོམ་གནང་ཡོད་རེད། དེ་ནང་བཞིན་གྱི་ཡང་གསང་བ་རྒྱ་ཆེན་གྱི་ནང་ལོགས་ནས་དཔལ་ཆེན་ཁམས་གསུམ་ཟིལ་གནོན་གྱི་བསྙེན་སྒྲུབ་ཁ་སྐོང་དང་སྦྱིན་སྲེག་གི་ཆོ་ག་ལ་སོགས་པ་དེ་ཚོ་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོས་ལྗགས་རྩོམ་གནང་ཡོད་རེད། དེ་ནི་མ་ཡིན་པའི་ཡང་ང་ཚོ་ཕུར་པ་ཡང་སྙིང་སྤུ་གྲིའི་སྒྲུབ་ཆེན་ཟེར་ཏེ་དེ་དང་དེང་སང་དེ་དང་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་ད་ལྟ་ཕྱག་ལེན་ལ་ཡོད་པའི་བདུད་རྩི་སྨན་སྒྲུབ་ཀྱི་ཆོ་ག་དེ་ཡིས་ཨ་ནི་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོས་དམིགས་བསལ་ད་ལྟ་གཏེར་སྟོན་ལས་རབ་གླིང་པ་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོའི་ད་ལྟ་གཟིམ་ཤག་ནོར་བུ་གླིང་གའི་གཟིམ་ཆུང་རང་ལ་ཡང་གདན་འདྲེན་ཞུས་ནས་ཨ་ནི་ཕུར་པ་ཡང་སྙིང་སྤུ་གྲིའི་ཆོ་ག་དེ་ཡིས་གཏེར་ནས་བཞེས། རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་རང་གིས་ད་ལྟ་ཕུར་པ་ཡང་སྙིང་སྤུ་གྲིའི་ད་ལྟ་སྒྲུབ་ཆེན་གྱི་ཆོ་ག་དོན་གཉིས་འདོད་དགུའི་བང་མཛོད་ཟེར་ཏེ་ལྗགས་རྩོམ་གནང་ནས་ཨ་ནི་རྣམ་རྒྱལ་གྲྭ་ཚང་ལ་ཡང་བཙུགས་ནས་ད་ལྟ་བར་དུ་སྐུ་ཕྱག་ལེན་གྱི་རྒྱུན་མ་ཉམས་པ་ཡོད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་དེ་མ་ཡིན་པའི་ད་ང་ཚོ་དཔལ་ལྡན་ལྷ་མོ་དང་རྒྱལ་ཆེན་སྐུ་ལྔ་དང་རྡོ་རྗེ་གྲགས་ལྡན་ལ་སོགས་པ་དེ་ཚོའི་བསྐང་གསོལ་ད་ལྟ་མདོར་བསྡུས་ཏིང་འཛིན་ལྷ་ཡི་རོལ་གར་ཟེར་ལ་སོགས་པ་དེ་འདྲས་མང་པོ་ཞིག་ལྗགས་རྩོམ་གནང་ཡོད་རེད། ད་དེ་ནས་གསུང་པོད་གསུམ་པ་འདི་ནང་ལོགས་ལ་ད་ལྟ་དབྱངས་ཅན་ཞལ་ལུང་ནང་ལོགས་ནས་ཨ་ནི་སྙན་ངག་ལེའུ་གསུམ་གྱི་དཔེར་བརྗོད་བཻ་ཌཱུརྱའི་དཀར་པོའི་ཕྲེང་བ་རེད། དེ་ནང་བཞིན་གྱི་རྗེ་དཔའ་རིས་པ་ཆེན་པོའི་ཞལ་སྔ་ནས་ཨ་ནི་སྙན་ངག་གི་ཁྲིད་གསན་པའི་སྐབས་ལ་ཡང་སྙན་ངག་ལེའུ་བར་པའི་དཀའ་གནད་བརྗེད་བྱང་གནང་བ་དེ་ཚོ་ལྗགས་རྩོམ་གནང་ཡོད་རེད། དེ་མ་ཡིན་པའི་སྙན་ངག་ཐོག་ནས་ཀུན་བཟང་འཁོར་ལོའི་རིམ་པ་ཅིག་མཆོག་ཏུ་བཀོད་པ་དེ་རེད། དེ་ནང་བཞིན་གྱི་བླ་མ་དང་ད་ལྟ་སྦྱོར་དངོས་སྒྲོམ་གསུམ་དབྱེར་མེད་དུ་སྒོམ་ཚུལ་གྱི་བླ་མའི་རྣལ་འབྱོར་བྱིན་རླབས་ཆུ་རྒྱུན་འབབ་པའི་ལྷ་ཡི་རྫིང་བུ་ཟེར་ལ་སོགས་པའི་བླ་མའི་རྣལ་འབྱོར་གྱི་རིམ་པ་དེ་འདྲ་མང་པོ་ཞིག་ལྗགས་རྩོམ་གནང་ཡོད་རེད། དེ་མ་ཡིན་པའི་ང་ཚོ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་དང་དེ་འདྲའི་སྐབས་ལ་ཡང་ད་ང་ཚོ་སྐྱེས་རབས་34འི་གསུང་བཤད་གནང་ཡོད་སྐབས་ཀྱི་རྒྱུན་ལྡན་རེད། བསྔོ་བ་རེད། མཛད་སྒོའི་རིམ་པ་ལ་སོགས་པ་དེ་འདྲས་ཀྱི་ལྗགས་རྩོམ་མང་པོ་ཅིག་གནང་ཡོད་རེད། དེ་མ་ཡིན་པའི་བྱང་ཆུབ་ལམ་རིམ་ཆེན་མོའི་གསོལ་འདེབས་ལ་སོགས་པ་དེ་འདྲས་ཀྱི་སྨོན་ལམ་གྱི་རིམ་པ་ཕྱོགས་བསྒྲིགས་གནང་ཡོད་རེད། དེ་ནི་མ་ཡིན་པའི་ཡང་ང་ཚོ་བརྟན་བཞུགས་ད་ལྟ་སྨོན་ཚིག་འཆི་མེད་འདོད་དགུའི་དཔལ་སྟེར་ལ་སོགས་པ་ཞབས་བརྟན་གྱི་རིམ་པ་དེ་འདྲས་མང་པོ་ཅིག་ལྗགས་རྩོམ་གནང་ཡོད་རེད། དེ་མ་ཡིན་པའི་ཡང་ང་ཚོ་བླ་མ་ཁག་གི་ཡང་སྲིད་ངོས་འཛིན་དང་བླ་མ་ཁག་གི་སྐུ་ཚེ་ཞབས་པད་བརྟན་ཡག་གི་མྱུར་བྱོན་གསོལ་འདེབས་དང་ཞབས་བརྟན་ལ་སོགས་པ་དེ་འདྲས་ཀྱི་རིམ་པ་མང་པོ་ཅིག་ལྗགས་རྩོམ་གནང་ཡོད་རེད། ད་འདི་ནང་བཞིན་གྱི་ད་ལྟ་ང་ཚོ་ཡོངས་འཛིན་ཕུར་ལྕོག་རྡོ་རྗེ་འཆང་གི་ཞལ་སྔ་ནས་སྒྲུབ་ཐབས་རྡོ་རྗེ་ཕྲེང་བ་དང་མི་ཏྲ་བརྒྱ་རྩ་ལ་སོགས་པ་དེ་འདྲས་ཀྱི་དབང་ཆེན་གསན་པའི་སྐབས་ལ་ཡང་ཟིན་བྲིས་ཐོར་བུ་བཀོད་པ་དེ་འདྲས་ཡང་ཕྱོགས་གཅིག་ཏུ་བཀོད་པ་དེ་འདྲས་ད་ལྟ་གསུང་འབུམ་ནང་ལ་ཡང་ཕྱོགས་བསྒྲིགས་གནང་བ་དེ་འདྲས་ཆགས་བསྡད་ཡོད་རེད། ད་དེ་ཚོའི་གྲས་ཀྱི་ཧ་ཅང་གི་མང་པོ་རེད། དེ་ནང་བཞིན་གྱི་ད་གསུང་པོད་བཞི་པ་འདིའི་ནང་ལོགས་ལ་ད་ལྟ་མདོ་སྨད་ད་ལུམ་བི་གླིང་གཉིས་པའི་དགའ་ཚལ་ད་ལྟ་ཆོས་སྡེ་ཆེན་པོ་སྐུ་འབུམ་བྱམས་པ་གླིང་ལ་ཡང་བཅའ་ཡིག་དང་ཨ་ནི་བོད་དང་བོད་ཆེན་པོའི་ང་ཚོ་ཆོས་སྡེ་ཁག་ལ་བསྩལ་བའི་བཅའ་ཡིག་གི་རིམ་པ་ཕྱོགས་གཅིག་ཏུ་བཀོད་པ། ང་ཚོ་དགོངས་དོན་རྣམ་པར་བཀྲ་བའི་དྭངས་ཤེལ་མེ་ལོང་ཟེར་ཡག་གི་ད་དེ་འདྲ་གི་བཅའ་ཡིག་རིགས་ཧ་ཅང་མང་པོ་ཅིག་ཡོད་རེད། དེ་ནང་བཞིན་གྱི་ང་ཚོ་ཡང་བོད་དང་བོད་ཆེན་པོའི་ལྗོངས་ལ་འཁོད་པའི་སྐྱེ་འགྲོ་རྣམས་ལ་ཡང་ད་ཆོས་དང་ཆབ་སྲིད་གཉིས་ཀ་གི་བླང་དོར་བསླབ་བྱའི་ རྩ་ཚིག་གི་རིམ་པ་ཕྱོགས་གཅིག་ཏུ་བཀོད་པ་ལྷ་ཡི་རྔ་དབྱངས་ཟེར་ཡ་ལ་སོགས་པ། དེ་མ་ཡིན་པའི་ང་ཚོ་པར་ཤིང་དང་བཀའ་འགྱུར་པར་མ་ལ་སོགས་པ་མང་པོ་ཞིག་ད་ཅི་གོང་ལ་མཛད་པ་ནང་ཕྱིན་པ་ནང་བཞིན་པར་བྱང་རེད། དེ་ནང་བཞིན་གྱི་སྐུ་ཐང་གི་རྒྱབ་ཡིག་རེད། ཆུ་ཚད་ལ་ཕུལ་བའི་སྐབས་ཀྱི་བསྔོ་སྨོན་འདོན་སྲོལ་གྱི་རིམ་པ་དེ་འདྲ་མང་པོ་ཞིག་ལྗགས་རྩོམ་གནང་ཡོད་རེད། དེ་ནང་བཞིན་ཕོ་བྲང་པོ་ཏཱ་ལའི་ད་ལྟ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་མཚན་གཟིགས་ལྷ་མོ་གསུང་བྱོན་མ་ལ་ཡང་ཨ་ནི་ལོ་གསར་ཚེས་པ་1་གི་རྟེན་འབྱུང་གི་སྙན་ཤལ་དང་ཨ་ནི་རྟེན་གཙོ་ཁག་ལ་ཡང་ད་ལྟ་ཐམ་པའི་སྙན་ཤལ་གྱི་སྨོན་ཚིག་གི་རིམ་པ་ལ་སོགས་པ་དེ་འདྲས་མང་པོ་ཞིག་ལྗགས་རྩོམ་གནང་བྱས་དེ་ཚོའི་ཕྱོགས་སྒྲིག་དེ་ཚོ་ལ་ཡང་ང་ཚོ་ཚིག་དོན་པདྨ་རཱ་གའི་རྒྱན་ཕྲེང་ལ་སོགས་པ་དེ་འདྲས་མང་པོ་ཞིག་ཡོད་རེད། དེ་ནང་བཞིན་གྱི་ད་གསུང་པོད་ལྔ་པའི་ནང་ལོགས་ལ་ཨ་ནི་ཡོངས་འཛིན་དམ་པ་ད་མང་པོ་ཅིག་གི་ཞལ་སྔ་ནས་དབང་དང་ལུང་དང་ཁྲིད་དང་དེ་འདྲ་མང་པོ་ཅིག་གསན་པ་ཡིན་པ་ཡིན་ཙང་ད་དེ་ཚོའི་ག་རེ་ག་རེ་གསན་ཡོད་མེད་དེ་ཚོ་མར་ཆ་ཚང་ཅིག་གི་གསན་ཡིག་དེ་ཚོ་བསྒྲིགས་གནང་ཡོད་རེད། དེ་ནང་བཞིན་གྱི་ཀུན་གཟིགས་པཎ་ཆེན་ཐམས་ཅད་མཁྱེན་པ་རེད། དེ་མ་ཡིན་པའི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ཆེན་མོའི་བར་པ་དེ་ཚོ་ལ་གནང་བའི་ཆབ་ཤོག་གི་རིམ་པ་ད་བཀའ་ཡིག་གི་རིགས་དེ་ཚོ་རེད། དེ་འདྲ་མང་པོ་ཅིག་ཡོད་རེད། དེ་མ་ཡིན་པའི་ང་ཚོ་ད་སྐུ་གསུང་ཐུགས་རྟེན་ལ་རབ་གནས་དང་མཎྜལ་གྱི་བཤད་པ་དང་། ཨ་ནི་བོད་ཆོལ་ཁ་གསུམ་གྱི་ང་ཚོ་དགེ་འདུན་གྱི་སྡེ་ལ་ཡང་བསྙེན་བཀུར་གནང་བའི་སྐབས་ཀྱི་དགྱེས་གྲལ་ལ་སོགས་པ། དེ་ནང་བཞིན་ལྷ་ལྡན་གཙུག་ལག་ཁང་ཉམས་གསོ་གནང་བའི་སྐབས་ལ་ཡང་ཨ་ནི་དཀར་ཆག་སྨོན་ཚིག་ལ་སོགས་པ་དེ་འདྲའི་ལྗགས་རྩོམ་གནང་ཡ་རེད། ད་ལྟ་རྒྱ་སྟག་ར་མོ་ཆེ་གཙུག་ལག་ཁང་གི་རྟེན་གཙོ་དེ་ཚོ་ལ་ཡང་ཉམས་གསོ་གནང་བའི་སྐབས་ཀྱི་བཀའ་རྟགས་མུ་ཏིག་དོ་ཤལ་ཟེར་ལ་སོགས་པ་དེ་འདྲའི་གི་དཀར་ཆག་རིགས་མང་པོ་ཞིག་ལྗགས་རྩོམ་གནང་ཡོད་རེད། དེ་ནང་བཞིན་ང་ཚོ་ཡང་ད་ལྟ་པོད་ཕྱག་པ་དེ་ཚོའི་ནང་ལ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ད་ལྟ་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོའི་རྣམ་ཐར་ད་རྒྱ་མཚོ་ལྟ་བུ་ལས་མདོ་ཙམ་བརྗོད་པ་ངོ་མཚར་རིན་པོ་ཆེའི་ཕྲེང་བ་ཟེར་ཏེ་སྟོད་ཆ་པོད་གཅིག་བྱས། ཨ་ནི་སྨད་ཆ་དེ་ལ་ཡང་ད་ལྟ་ཡང་པོད་གཅིག་བྱས། དེ་འདྲའི་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོའི་རྣམ་ཐར་དེ་པོད་གཉིས་བྱས། དེ་ཡོངས་འཛིན་ད་ལྟ་ཕུར་ལྕོག་བློ་བཟང་ཚུལ་ཁྲིམས་བྱམས་པ་རྒྱ་མཚོ་མཆོག་གིས་ལྗགས་རྩོམ་གནང་ཞིང་གང་ལྟར་མདོར་བསྡུས་པ་ཡིན་ན་རྣམ་ཐར་དེ་ཡིན་བསྡོམས་པ་ཡིན་ན་པོད་བདུན་ཆགས་ཀྱི་ཡོད་རེད་ལགས། ཨོ་ལགས་སོ། བྱས་ཙང་ད་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་མཆོག་གི་ད་ཆོས་སྲིད་གཉིས་ཀྱི་མཛད་པ་འདི་ནི་རྒྱ་ཆེན་པོ་ཞེ་པོ་ཅིག་གི་ཆགས་གནང་གི་ཡོད་རེད་ལ། ཡང་ཏག་ཏག་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཡང་ཕྱོགས་བསྡུས་གནང་པའི་ནང་ལོགས་ལ་ད་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་མཆོག་གི་སྐུ་ཚེའི་རིང་ལ་ཡང་ཆོས་ཕྱོགས་ཀྱི་མཛད་པ་ཡང་ཕྱོགས་བསྡོམས་གནང་པ་ཅིག་འདུག་དུམ་བུ་འདི་ཅིག་གསན་རོགས་གནང་ཞུ་གི་ཡིན། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པའི་སྐོར་གྱི་ཕྱོགས་བསྡོམས་རབ་ཅིག་རེད། ༸གོང་ས་༸སྐྱབས་མགོན་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་ཆོས་ཕྱོགས་ཐུན་མོང་དང་ཐུན་མོང་མ་ཡིན་པའི་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་དག་ནི། བློ་དམན་བདག་ལྟ་བུའི་བློའི་ཡུལ་ལས་ཡོངས་སུ་བརྒལ་ཏེ་ཅུང་ཟད་ཙམ་ཡང་བརྗོད་པར་མི་ནུས་ཀྱང་། སྤྱིར་བཏང་ཐུན་མོང་ཙམ་མཚོན་ན། རྒྱལ་དབང་མཆོག་སྐུ་གཞོན་ནུའི་དུས་ནས་ཡོངས་འཛིན་སོགས་མཚན་ལྡན་གྱི་དགེ་བའི་བཤེས་གཉེན་དུ་མའི་ཞབས་ལ་གཏུགས་ཏེ་དགེ་ཚུལ་སློང་གི་བསླབ་སྡོམ་རིམ་བཞེས། མདོ་སྔགས་ཀྱི་གསན་བསམ་རིམ་པས་མཐར་ཕྱིན་ཐོག་ལྷག་པར་གཞུང་ཆེན་བཀའ་པོད་ལྔར་གསན་སྦྱོང་གྲྭ་སྐོར་དང་། ལྷ་ལྡན་སྨོན་ལམ་ཆེན་མོ། ལྷ་རམས་དམ་བཅའི་མཚན་བཞེས། བསགས་སྦྱང་སྔོན་དུ་འགྲོ་བའི་དཔལ་རྡོ་རྗེ་འཇིགས་བྱེད་ཀྱི་བསྙེན་ཆེན་ཆེན་མོ་ཁ་སྐོང་སྦྱིན་སྲེག་དང་བཅས་པ། གཞན་ཡང་གསང་སྔགས་གསར་རྙིང་གི་དབང་ཁྲིད་རྗེས་གནང་མང་པོ་གསན་ཏེ་སོ་སོའི་ལས་རུང་ལྗགས་བསྙེན་གྱི་རིམ་པ་མཐའ་ཀླས་ཤིང་། བྱང་ཆུབ་ལམ་རིམ་ཆེན་མོའི་བཤད་ཁྲིད་དང་རབ་བྱུང་དགེ་ཚུལ་དགེ་སློང་སོགས་ཀྱི་སྡོམ་པ་ཁྲི་ཕྲག་བརྒལ་བ་བསྩལ་བ་དང་། གདན་ས་གསུམ་གྱིས་གཙོས་གྲུབ་མཐའ་རིས་མེད་ཀྱི་དགེ་འདུན་གྱི་སྡེ་མཆིས་སོ་ཅོག་རང་ལུགས་སྒྲིག་ལམ་ཀུན་སྤྱོད་ལ་དག་ཐེར་དང་འབྲེལ་བའི་བཅའ་ཡིག་སོགས་རིམ་པར་གནང་། ལྷག་པར་དགེ་བཤེས་རྣམས་ལ་རྩོད་རྒྱུགས་བཞེས་ཏེ་ཨ་ནེ་ཟིན་བྲིས་ལ་མ་གཏོགས་བརྒྱུད་པའི་བླ་མ་དབུ་མཛད་དང་མཁན་པོ་ཤར་བྱང་ཆོས་རྗེ་དགའ་ལྡན་ཁྲི་པ་སོགས་ལ་རང་བཞིན་ཕེབས་མི་ཆོག་པའི་རྒྱ་ཆད་འདི་སྔན་མ་ནས་ཡོད་མ་རེད་ས། རྒྱལ་བ་སྐུ་ཕྲེང་འདིས་བཟོ་གནང་བ་མ་གཏོགས་ཅིག་སྔན་མ་ནས་མཚན་ཉིད་ཅིག་ད་ཡག་པོ་དེ་ཚོ་ད་གདམ་གནང་གི་ཡོད་ཀྱི་རེད་དེ། རྩོད་རྒྱུགས་དེ་ཡོད་མ་རེད་ས། ད་རྒྱལ་བ་རིན་པོ་ཆེའི་སྒང་ལ་ཨ་ནི་དེ་ལྷ་རམས་འགྲོ་མཁན་ཚོ་སྒང་ག་རྩོད་རྒྱུགས་བཞེས་པ་རེད། ནོར་བུ་གླིང་ག་རྩོད་རྒྱུགས་ཉི་མ་མང་པོ་ཅིག་བཞེས་ནས་རྩོད་རྒྱུགས་དེ་རྩོད་དཔང་ལ་ཨ་ནི་མཚན་ཞབས་ཚོ་དང་ཨ་ནི་འདི་གནང་གི་ཡོད་རེད། ག་རེ་ཟེར་བ་གཞུང་ལས་པ་ཚོ་ཕེབས་ནས་ཨ་ནི་རྩོད་རྒྱུགས་བཞེས་ཀྱི་ཡོད་རེད། རྩོད་རྒྱུགས་དེ་བཞེས་ནས་རྩོད་རྒྱུགས་དེའི་ནང་ལ་ཨང་གྲངས་ག་ཚད་བཞེས་མེད་གཅིག་བཞག་དེ་ནས་ལྷ་ས་སྨོན་ལམ་ཚུགས། སྨོན་ལམ་གྱི་ཨ་ནི་ཕ་གིར་ཡང་རྩོད་པ་བཏང་ནས་འདི་ལ་ཡང་གཞུང་ལས་པའི་ཐོ་ཅིག་བཀོད། འདི་གས་བྱས་ནས་ཨང་གནས་ཅིག་གནང་གི་ཡོད་རེད། ཨ་ནི་དང་པོ་དེ་གཉིས་པ་གསུམ་པ་ཡིན་ན་ཅིག་ཕ་ཏོ་ཡལ་འདབ་འདི་གས་སུ་ཨ་ནི་དགའ་ལྡན་ཁྲི་པ་དང་ཤར་བྱང་ཆོས་རྗེ་དང་བརྒྱུད་པའི་བླ་མ་དབུ་མཛད་ཅིག་དང་འདི་འདྲའི་ནང་ལ་ཕེབས་ཆོག་གི་ཡོད་རེད། ཨང་གནས་མ་ཟིན་ན་ཨ་ནི་ཕེབས་ཆོག་མེད་པའི་རྒྱ་ཆད་གནང་རེད། དེ་འདྲ་སོང་ཙང་དཔེ་དེ་ཚོ་ཨང་གནས་མཐོ་བ་ཕེབས་ཤ་སྟག་ཡོད་རེད། ད་དགའ་ལྡན་ཁྲི་པ་ཟེར་མཁན་དེ་ཚོ་ཤར་རྩེ་དང་བྱང་རྩེ་ཨང་གནས་ཟིན་པ་ཤ་སྟག་རེད། བྱས་ཙང་འདི་དཔེ་གང་མིན་ཚད་སྐྱབས་རྗེ་ཁྲི་བྱང་རིན་པོ་ཆེའི་བཀའ་གནང་རྒྱུ་ད་འདི་བཟོ་གནང་འདི་ད་དཔེ་དཔེ་རབ་ཅིག་ཨ་ནི་ཕྱག་དཔེ་ཐོན་པ་རེད། ཤེས་ད་ཡང་སོ་སོ་རང་སྙིང་རུས་ཅན་གྱི་མཁས་པ་འདི་འདྲ་ད་ཐོན་གྱི་ཡོད་རེད་དེ། ཡིན་ནའི་ཚང་མས་འུར་རྒྱག་ཡ་དེ་རྩ་ནས་མ་བྱུང་བ་རེད་གསུང་གི། ད་འདིའི་ཁ་ཐུག་དེ་ད་ལྷ་རམས་ཀྱི་དགེ་བཤེས་ཅིག་བྱེད་འདོད་ཡོད་ན་ཨ་ནི་རྩོད་པ་མེད་པ་རང་བཞིན་གྱིས་ཕྱིན་ཆོག་གི་མེད་པ་འདྲ། ཨ་ནི་འདི་རྩོད་རྒྱུགས་འདི་ནོར་བུ་གླིང་ག་རང་ལ་བཞེས་ནས་རྒྱལ་བ་རིན་པོ་ཆེ་གཟིམ་ཆུང་པའི་གཟིམ་ཆུང་དབུ་ཡའི་འོག་གི་ཁོ་རང་ལ་ཨ་ནི་རྩོད་རྒྱུགས་འདི་བཞེས་པ་སོང་ཙང་ཨ་ནི་རྩོད་རྒྱུགས་འདི་ལ་འདི་འགྲོ་ས་རིན་པོ་ཆེ་རྩ་ནས་མེད་པ་འདྲ། རྫུན་མ་འགྲོ་ས་རིན་པོ་ཆེ་རྩ་ནས་མེད་པ་འདྲ། སོ་སོ་རང་གིས་ཨ་ནི་ རྩོད་རྒྱུགས་ཕུལ་དགོས་ཡོད་འདྲ། ད་འདི་བྱས་ན་མི་འདྲ་ཅིག་གནང་གི་རེད་ཟེར་བྱས་ནས་ཚང་མས་བསྔགས་བརྗོད་ཞེ་པོ་ཅིག་གནང་གི་ཡོད་རེད། ད་འདི་རྒྱལ་བ་རིན་པོ་ཆེའི་མཛད་པའི་ནང་ལ་ཞེ་པོ་ཅིག་ཨ་ནི་རྩོད་རྒྱུགས་གནང་ཡ་དེ་བྱུང་བ་རེད་ཟེར་བྱས་ནས་ཞེ་པོ་ཅིག་གསུང་གི་ཡོད་རེད། རྩོད་རྒྱུགས་ཞེས་ཏེ་ཨང་གནས་ཟིན་རིས་ལ་མ་གཏོགས་བརྒྱུད་པའི་བླ་མ་དབུ་མཛད་དང་མཁན་པོ་ཤར་བྱང་ཆོས་རྗེ་དགའ་ལྡན་ཁྲི་པ་སོགས་ལ་རང་བཞིན་དུ་ཕེབས་མི་ཆོག་པའི་རྒྱལ་ཆད་དང་། རྒྱལ་བའི་བཀའ་འགྱུར་རིན་པོ་ཆེ་དབུས་རིས་མེད་དཔེ་རྒྱུན་དཀོན་པའི་གསུང་འབུམ་མང་པོ་པར་ཤིང་དུ་བརྐོ་གནང་ཐོག་པར་ཤིང་རྙིང་པ་རྣམས་ལ་འབྲུ་བཟང་ཉམས་གསོ། ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་དང་རྒྱལ་ཐབ་ར་མོ་ཆེ་རྩེ་ཕོ་བྲང་ཆེན་པོ། ནོར་གླིང་ཕོ་བྲང་ཡས་མས་བསམ་ཡས། འུ་ཤང་ཡེར་པ། མཐའ་འདུལ་ཡང་འདུལ་རུ་གནོན་གྱི་གཙུག་ལག་ཁང་དང་དགའ་ལྡན་གསེར་གདུང་གསང་ཕུ། རྭ་སྒྲེང་ཕ་བོང་ཁ། བལ་ཡུལ་མཆོད་རྟེན་རྣམ་གསུམ་སོགས་བསྟན་པའི་མེ་བཙའ་གནས་རྟེན་མཆིས་སོ་ཅོག་ཉམས་གསོ། ད་འདི་ཚོ་ད་ཞེ་པོ་ཅིག་གནང་ཡོད་རེད། གཙུག་ལག་ཁང་ཅིག་ད་ཧ་ལམ་གསར་རྒྱག་ནང་བཞིན་གནང་ཡོད་རེད། དཔེ་ད་ཡང་པ་ཕར་བཞག་ནས་ལྡེབས་རིས་འདི་ཚོ་ཡིན་ནའི། བར་སྐོར་ཕྱི་ནང་གི་ལྡེབས་རིས་འདི་ཚོ་ཡིན་ནའི་སྔ་མོའི་ལྡེབས་རིས་འདི་ཚོ་གང་ག་ལོ་ད་སྔ་མོའི་ལག་རྒྱུན་མཁས་པ་འདི་ཚོས་བྲིས་པ་སོང་ཙང་འདི་ཚོ་གང་གའི་ལྟག་ལ་ཨ་ནི་ཚལ་གྱི་སྒང་ལ་བྲིས་ནས་ལྡེབས་རིས་རྙིང་པ་འདི་ཚོ་སྒང་ལ་ཚལ་གྱིས་བྲིས། ཨ་ནི་ཤོག་གུ་ཁྱེར་ནས་ཤོག་གུ་རློན་པ་བཟོས་ནས་ཕ་གིར་སྦྱར། ཨ་ནི་འདི་ཚོ་བཀོག་ཨ་ནི་རྗེས་མ་ཨ་ནི་ལྡེབས་རིས་འདི་ནས་བཤུས་ནས་སྔ་མ་ནང་བཞིན་གྱི་ལྡེབས་རིས་ཁུངས་ལུས་མེད་པ་ཞེ་པོ་ཅིག་གནང་རེད་ཟེར་ནས་ཚང་མས་ཟེར་གྱི་ཡོད་རེད། ཨ་ནི་སྟེང་ཤོད་བར་གསུམ། ཨ་ནི་མདོར་ན་གཙུག་ལག་ཁང་གི་རྒྱབ་རི་ཡན་ཆད་ནས་ཨ་ནི་གཡའ་ཕྱིས་དང་ཨ་ནི་བུག་རྡོལ་ཚང་མ་བཟོ་གནང་ནས་པས། དངོས་གནས་དྲང་གནས་གཙུག་ལག་ཁང་འདི་ར་མོ་ཆེ་གཅིག་སེང་དུ་གསར་པ་ནང་བཞིན་ཨ་ནི་རྩེ་ཕོ་བྲང་ཞེ་པོ་ཅིག་གནང་རེད། ཤར་རྒྱུད་འདི་ག་འདི་པས་གླིང་དུ་གསར་རྒྱག་གནང་རེད། གནང་ནས་ད་པས་མཛད་པ་ཞེ་པོ་ཅིག་གནང་ཡོད་རེད། ཆོས་རྒྱུན་ཁྲལ་དངུལ་གླ་མཆོད་དང་གཏོང་གཟུགས་ཙམ་མ་ཡིན་པར་མངོན་མཐོ་འབུལ་གཏོང་ལྷ་མོའི་ཚོགས་ཀྱི་གསོལ་ཇ་བཞེས་ཐུག་ཚ་གྲ་འཁོར་དུད་གཞན་ཡང་གདན་ས་ཁག་གི་དབྱར་གནས་སྟོན་ཆོས་ཁག་ལ་སྐུ་ཚབ་ཆེད་མཛད་ཀྱི་གཏོང་སྒོ་རྣམས་སྨིན་གཏོང་མཛད་པ་སོགས་གཏོང་སྒོ་རྣམས་ལ་བཀའ་འགྱུར་ཐོབ་ཡག་ཟེར། ནམ་རྒྱུན་བཀའ་འགྱུར་གནང་མཁན་སྒང་ལ་གལ་ཆུང་ཆོས་ལ་བྱེད་པའི་དུས་ཚོད་ཟེར་ནས་གསུང་གི་ཡོད་རེད། ད་གལ་ཆུང་བ་དེ་ཆོས་ལ་བྱེད་ཀྱི་ཟེར་ནས་ཨ་ནི་གལ་ཆེ་དེ་ཆོས་ལ་བྱེད་དགོས་ཀྱི་ཡོད་འདྲ་འདུག་བྱས་ཙང་པས་འདི་འདྲས་ཀྱི་བཀའ་འགྱུར་གནང་བྱས་ནས་སེར་སྐྱ་ཚང་མ་གལ་ཆུང་ཆོས་ལ་བྱེད་ཀྱིན་འདུག་ཅེས་བཀའ་བཀྱོན་གནང་བ་སོགས་ཆོས་ཕྱོགས་ཀྱི་མཛད་པ་མཐའ་དག་སྨྲ་བསམ་བརྗོད་པའི་ཡུལ་ལས་འདས། ལོང་། ད་ག་ནང་བཞིན་ད་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་ད་1933གྱི་ཟླ་བ་12པའི་ཚེས་17གྱི་ཉིན་མོ་དེ་དགོངས་པ་གཞན་དོན་ལ་འདུག་སེ་ཕེབས་ཡོད་རེད་ལ། རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ད་སྐུ་གདུང་ཡིན་པའི་ནས་ཨ་ནི་ཕོ་བྲང་པོ་ཏཱ་ལ་ལ་འདུག་སེ་བཞག་གནང་ཡོད་དུས་སྐུ་གདུང་གཅིག་གི་གསེར་གདུང་བཞེངས་གནང་ཡག་གི་ཕྱག་ལས་གནང་ཡག་ད་དེ་གས་ཨ་ནི་རིམ་པས་དབུ་ཅིག་བཙུགས་གནང་ཡོད་རེད་བ། འོ་ད་ག་རང་རེད། ད་ང་ཚོ་རྒྱལ་མཆོག་སྐུ་ཕྲེང་5པ་ཆེན་པོ་ནས་བྱས་པ་ཅིག་གི་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོའི་བར་དུ་སྐུ་གདུང་དེ་གས་ཨ་ནི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་བཞུགས་ཡུལ་ཕོ་བྲང་པོ་ཏཱ་ལ་ལ་ཡ་བཞེངས་ནས་བཞུགས་སུ་གསོལ་ཡོད་རེད། ད་དེའི་ནང་ལོགས་ནས་ད་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་གི་སྐུ་གདུང་བཞུགས་སུ་གསོལ་བའི་ད་གསེར་གདུང་བཞེངས་ཡག་གི་ལས་གྲྭ་ཚུགས་བྱས་ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོའི་གསེར་གདུང་གི་ཐོག་ཚད་ལྔ་ཡོད་རེད། ད་དེ་ལས་ང་ཚོ་རྒྱུག་མཐོ་ལྔས་སྐུ་ཚད་ཆེ་བ་བྱས་ཏེ་ད་ང་ད་སྐུ་ཕྲེང་ལྔ་པ་ནས་13པ་ཆེན་པོའི་བར་དུ་ད་སྐུ་ཕྲེང་བརྒྱད་དང་བཅས་པའི་གསེར་གདུང་དེ་གྱད་ཚང་མ་ཕོ་བྲང་པོ་ཏཱ་ལ་ལ་ཡོད་རེད། ཕོ་བྲང་པོ་ཏཱ་ལ་ལ་ད་ལྟ་བཞུགས་པའི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ད་སྐུ་གདུང་ནང་ནས་མཐོ་ཤོས་དང་ཆེ་ཤོས་དེ་རྒྱལ་མཆོག་སྐུ་གོང་མ་སྐུ་ཕྲེང་13པ་ཆེན་པོའི་སྐུ་གདུང་འདི་ཆགས་ཀྱི་ཡོད་རེད། དེ་ནང་བཞིན་ད་རྒྱུ་ལ་ཆ་བཞག་པ་ཡིན་ན་ང་ཚོ་གསེར་དང་དངུལ་ལ་སོགས་པ་རིན་ཐང་བྲལ་བའི་དེ་འདྲའི་རྒྱན་སྤྲོས་ཀྱི་སྤྲས་བྱས་གང་ལྟར་གསེར་གདུང་འདི་བཞེངས་གནང་། གསེར་གདུང་འདི་ཚད་ལས་གསེར་གདུང་དགེ་ལེགས་འདོད་འཇོ་བྱས་རྗེས་དེ་བཞེངས་ནས་ད་ལོ་2ཙམ་ཅིག་རིང་ག་ཨ་ནི་གསར་བཞེངས་ལེགས་གྲུབ་བྱུང་བ་རེད། དེ་འདྲའི་ད་དེ་ཚོའི་ཞིབ་ཕྲའི་ལོ་རྒྱུས་རྒྱས་པ་དེ་ཚོ་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོའི་ཡོངས་འཛིན་ཕུར་ལྕོག་ད་ལྟ་སྤྲུལ་སྐུ་ཐུབ་བསྟན་བྱམས་པ་ཚུལ་ཁྲིམས་ཀྱིས་མཛད་པའི་ད་ལྟ་རྣམ་ཐར་ངོ་མཚར་རིན་པོ་ཆེའི་ཕྲེང་བ་སྟོད་སྨད་གཉིས་ནང་ལོགས་ལ་གསལ་ཡོད་རེད། དེ་ནང་བཞིན་གྱི་ད་ལྟ་སྐུ་ཕྲེང་13པ་ཆེན་པོའི་གསེར་གདུང་གི་ད་ལྟ་བཞེངས་ཡག་གི་ཐུགས་འགན་བཞེས་མཁན་ནང་ལོགས་ལ་ཆ་བཞག་པ་ཡིན་ན་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོའི་ཡོངས་འཛིན་ད་ལྟ་གླིང་རིན་པོ་ཆེའི་ཐུགས་འགན་བཞེས་པ་ལ་སོགས་པ་དེ་ཚོའི་གླིང་རིན་པོ་ཆེའི་རྣམ་ཐར་ནང་ལ་གསལ་བསྡད་པ་དེ་འདྲ་ཅིག་རེད་ལགས། ཨོ་ལགས་སོ། བྱས་ཙང་ད་ག་ནང་བཞིན་ཡང་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་གིས་ཆོས་ཕྱོགས་ཀྱི་མཛད་པ་ཕུད་པའི་ཡང་མཛད་པ་ད་རྒྱ་ཆེ་ཤོས་གཅིག་དེ་ཡིན་པས་ན་ཆབ་སྲིད་ཐོག་གི་ཕྱག་གནང་གི་ཡོད་རེད་ལ། ད་ཆབ་སྲིད་ཐོག་གི་མཛད་པ་དང་དམིགས་བསལ་ནི་རྒྱལ་འབངས་སྐྱོང་གནང་མཛད་པའི་མཛད་པ་དང་དེ་གའི་གི་ཐོག་ལ་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་སེ་ཅིག་གནང་ཤག་ཀུན་མཁྱེན་ལྔ་པ་ཆེན་པོ་དང་མན་ཇུ་གོང་མ་དང་པོ་ཤུན་ཙི་མཆོད་ཡོན་དུ་འབྲེལ་བ་ནས་བཟུང་རྒྱ་བོད་རྒྱལ་ཁབ་ཕན་ཚུན་སྐྱོང་འོས་ལ་བརྟེན་ཏཱ་ལའི་བླ་མ་བདུན་པའི་སྐབས་མན་ཇུ་གོང་མ་ཁང་ཤིས་ནས་ཞབས་འདེགས་སུ་དཔོན་དམག་འགའ་ཤས་དད་གུས་ཆེན་པོས་གཏོང་གནང་མཛད་པ། སྐབས་དེར་དབུས་གཙང་བཀའ་བློན་རྣམས་ནང་བཀྲ་མ་ཤིས་པས་རང་ལ་རྒྱབ་སྐྱོར་ཡོང་རེས་མན་ཇུའི་དཔོན་རིགས་ལ་ངོ་དགའ་དཔལ་ལས་བྱས་ཤིང་རྒྱ་ཕྱོགས་ནས་ནང་གི་གནས་ཚུལ་རྟོགས་ཏེ་རིམ་པས་ཁ་ཤུལ་སྨྱུག་ཚང་གིས་བོད་ཀྱི་ས་དེར་མ་བདག་བདག་བཟུང་བྱེད་རྒྱུའི་རེ་ངན་འཆར་བར་མན་ཇུའི་དཔོན་དམག་མང་པོ་དབང་ཤེད་བཙན་འཛུལ་བྱུང་བ་རྣམས་གཅིག་ཀྱང་མ་ལུས་པར་མཐར་སྐྲོད་གཙང་མ་གནང་སྟེ་རང་དབང་རང་བཙན་དུ་བཞུགས་ཐུབ་པས་མ་ཚད་རྒྱ་བོད་རྒྱལ་ཁབ་མཆོད་ཡོན་གྱི་འབྲེལ་བ་ལས་རྒྱལ་ཁབ་གཅིག་གི་འོག་ཏུ་གཅིག་མིན་པའི་གནས་ཚུལ་མན་ཇུ་གཞུང་དང་གོ་མིན་ཏང་གཞུང་ལ་སྔ་ཕྱིར་གསལ་བཤད་ཡང་ཡང་གནང་བ་དང་། རང་སྡེ་རང་སྲུང་ཐུབ་པའི་དྲག་པོའི་དཔུང་སྟོབས་གཞན་སྡེ་གནོན་ངེས་སྒྲིག་འཛུགས། དེ་བཞིན་ཨུ་རུ་སུ་དང་དབྱིན་ཇི། ཨ་མི་རི་ཀ། རྒྱ་གར། ཉི་ཧོང་། སོག་ཡུལ། བལ་ཡུལ། འབྲུག་ཡུལ་སོགས་ཉེ་འགྱངས་རྒྱལ་ཁབ་རྣམས་ཀྱི་དཔོན་རིགས་དང་མི་རིགས་གྲགས་ཅན་བསྟན་པའི་སྦྱིན་བདག་རྣམས་ལ་ཡང་ནས་ཡང་དུ་ཕྱག་བྲིས་དང་ཕྱག་རྟགས། བཀའ་ཤོག་ཆོ་ལོ་སོགས་རིམ་པས་བསྩལ་ཞིང་། ལྷག་པར་ཨུ་རུ་སུ་རྒྱལ་པོར་རིན་ཆེན་སྣ་བདུན་ལས་གྲུབ་པའི་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ན་བཟའ་རིན་ཐང་བྲལ་བ་བཅས་དད་རྟེན་དུ་བསྩལ་བ་སོགས་ཆོས་སྲིད་ཀྱི་འབྲེལ་བ་བཟང་པོ་རྒྱུན་མི་ཆད་ཅིང་། རང་ཁོངས་རྒྱལ་ཕྲན་དང་སྡེ་དཔོན་སོགས་ངག་ཐོག་ངག་བཙན་རྣམས་ལ་རྒྱལ་ཁྲིམས་བཙན་པོས་གཉའ་བ་ནས་གནོན་ཅིང་། ཚུལ་མིན་རིགས་ལ་ཚར་གཅོད་དང་། རྒྱལ་ཁབ་དང་མི་དམངས་ཀྱི་སྤྱི་དོན་བྱས་ཅན་རྣམས་ལ་བྱ་དགའ་བདག་རྐྱེན། ཐུགས་བློས་འཁེལ་བའི་གཞུང་ཞབས་བྱས་ཅན་སྨོས་ཅི། མཐའ་མཚམས་དང་རྫོང་གཞིས་གནད་ཡོད་ཁག་ནང་ཡོད་པའི་བླ་མ་དང་ཟུར་གནས་པའི་སྒེར་པ་འགའ་ཤས་ལ་བཀའ་ཡིག་དང་ཕྱག་ཟམ་སོགས་བསྩལ་ཏེ། མི་སྡེ་དཔལ་འབྱོར་རྒྱས་ཐབས། གནས་སྡུད་རྣམས་ནས་གཞུང་འབབ་བར་གསོས། མི་སེར་བརྡབ་མནར་ཡོད་མེད། ས་གནས་ཁག་གི་གནས་ཚུལ་ཕྱོགས་བསྐྱོད་བཅས་དངོས་ཤུགས་གང་ས་ནས་འཕྲལ་འཕྲལ་དགོངས་པར་མངའ་ཐབས་དང་། སྙན་འབུལ་རྒྱུ་མཚན་ཚང་མ་བརྟག་དཔྱད་ནན་ཏན་དང་འབྲེལ་བའི་ཚར་གཅོད་རྗེས་འཛིན་མཛད་པའི་སེར་སྐྱ་མཆོག་དམན་ཚང་མས་སྤྱི་མོས་ཐོག་ཞབས་འདེགས་ལ་རང་ཤུགས་ཀྱིས་བརྩོན་པ་དང་། ཆབ་འབངས་ཉམ་ཆུང་རྣམས་ཀྱང་བྱམས་པའི་མས་བུ་ལ་སྐྱོང་བ་དང་ཚུར་གཟིགས་དང་། ཕ་མ་རྒན་འཁོགས་བུ་ཚས་ཕྱིར་འབུད་དང་། གཡོག་གཉེར་རྒན་འཁོགས་དང་། ཞྭ་ལོང་ཐེངས་གསུམ་བདག་མེད་དུ་བཞག་མི་ཆོག་པའི་ཁབ་གོང་གསལ་རྩིས་སྤྲོད། ཡང་མི་འཁྱམ་བདག་མེད་རྣམས་འཕྲལ་བཟོ་ཁུངས་འཇུག་གནང་བ། རྒྱ་ཁྱབ་ཡོངས་ལ་རྟ་འུ་ལག་རྒྱས་ཆས་དམ་དྲག་སྐུ་དངོས་དངོས་འབྲེལ་གྱི་རིགས་ལ་ཡང་ཡོད་སྲོལ་དཔྱད་ཁྲལ་སྤྲོད་ལེན། སྒེར་གཅོད་ནས་མི་སེར་འབྲུ་དངུལ་འདོན་ནག་སྐྱེལ་སྤྱི་སྐྱེལ་གླ་སྐྱེལ་རྒྱག་ཁྲལ་རྟེན་སྟེར་འཛུགས་བམ་ཚོགས་སྤོས་སྒྱུར་རིགས་ནམ་ཡང་བྱས་མི་ཆོག་པའི་སྤྱི་མོས་ཀྱི་རྩ་ཚིག་རྒྱལ་ཁབ་ཀྱི་དཔལ་འབྱོར་རྒྱས་ཐབས་བལ་རྔ་པགས་རིགས་སོགས་ཐོན་ཁུངས་རྣམས་ཕྱིར་ཚོང་དང་། ས་སྟོང་བེད་མེད་རྣམས་འཕྲོ་མཐུད་དང་སྦྱར་བྱང་འདེབས་བཀོད། དཀར་ཡོལ་ཆུ་རྫིང་གསར་བཟོ། ས་བཅུད་བུམ་གཏེར་སྦ་འཇོག་ཆར་འབེབས་སེར་སྲུང་སེར་སྲུང་། ད་འདི་ཚོ་ཁྱད་མཚར་ཞེ་དྲག་ཡོད་རེད། ང་ཚོས་ག་ཚོད་རེད། བོད་གཞུང་གི་མི་སེར་ལ་ད་ཚོད་རྩིས་ཀྱི་གནང་ཡ་མ་གཏོགས་ཅིག་ཞེ་པོ་འདི་རབ་མི་འདུག་བསམ་བསམ་རབ་ཅིག་མངོན་གྱི་རེད་དེ། ཕྱག་ལས་འདི་ཚོ་སད་མ་རྒྱག་ཡག་སེར་སྲུང་གནང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་རང་ཕེབས་ནས་སེར་སྲུང་སྒྲུབ་པ་གནང་གི་ཡོད་རེད། ཨ་ནི་ལུང་པའི་ས་བཅུད་འཕེལ་ཡག་ལ་ས་བཅུད་བུམ་པ་སྒྲུབ་པ་གནང་གི་ཡོད་རེད། བུམ་པ་སྒྲུབ་ནས་ཨ་ནི་པའི་ལུང་པ་སོ་སོ་ལ་ས་བཅུད་བུམ་པ་སྦས་ཁ་གཏོང་གནང་གི་ཡོད་རེད། འདི་ནས་ཆར་འབེབས་གནང་གི་ཡོད་རེད། ཆར་འབེབས་ད་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ནས་ཆར་འབེབས་གནང་དང་ནས་ད་ག་ནང་བཞིན་གྱི་ཅིག་གི་ལྷ་གཉན་ཀླུ་གཉན་ཡོད་ས་དེ་ཚོ་གང་གའི་ཐོག་ལ་པའི་ལོ་ལྟར་རེ་བཞིན་ཆར་འབེབས་པའི་ཆེད་མངགས་གཏོང་གནང་བྱས་ནས་ཆར་འབེབས་གནང་། ད་ལུང་པའི་དོན་དག་ལ་གང་ས་ཅིའི་ཐད་ནས་དངོས་གནས་ཕྱིའི་རྒྱལ་ཁབ་དེ་ཚོའི་ནང་ལ་འདི་འདྲས་ཡོད་མ་རེད་པ། རྩ་ནས་ད་སྨན་བཅོས་དང་ཅིག་འདི་འདྲས་ཀྱི་ཡར་རྒྱས་ནི་ཞེ་དྲག་ཡོད་རེད། ཨ་ནི་པའི་ག་སོ་རེད། ཆུ་ཡུར་ལེན་ཡག་དང་ཟམ་པ་བཙུགས་ཡག་དང་ལམ་ཁ་བཟོ་ཡག་དེ་ཚོ་ཞེ་པོ་བྱེད་ཀྱི་ཡོད་རེད་དེ། ད་ཆར་འབེབས་དང་སེར་སྲུང་དང་སེར་སྲུང་དང་ས་བཅུད་བུམ་པ་སྦས་ཡག་ཟེར་འདི་འདྲས་ད་ཕྱིའི་རྒྱལ་ཁབ་ནང་ལུགས་སྲོལ་ཡོད་མ་རེད་དེ། དེ་ཚོ་ཡང་བྱས་ནས་གནང་ནས་ད་མི་སྡེ་དཔལ་འབྱོར་རྒྱས་ཐབས་ཤེས་དག་རེད། གང་ག་གཞུང་གི་འདི་འདྲས་ཀྱི་ཐུགས་ཁུར་གནང་བྱས་དོན་འདི་ཚོ་གང་ག་རྒྱལ་བ་རིན་པོ་ཆེ་རང་ལོ་ལྟར་རེ་བཞིན་མཛད་སྒོ་ཡོད་རེད། མཛད་སྒོའི་ནང་ལ་ད་བུམ་སྒྲུབ་ཚུགས་པ་རེད་ཟེར་འདྲ། ཆར་འབེབས་ཚུགས་པ་རེད་ཟེར་འདྲ། འདི་འདྲས་བྱས་ནས་མཛད་སྒོ་གནང་ནས་སེར་སྲུང་ཇི་ལྟར་ཡོད་རེད། སེར་སྲུང་ཡ་ཇི་ལྟར་བྱས་ནས་དེ་ཚོ་པས་དངོས་གནས་དྲང་གནས་ཆོས་ལྡན་རྒྱལ་པོའི་པས་བཞེད་སྲོལ་ཞེ་པོ་ཅིག་ཡོད་རེད། སེར་སྲུང་གངས་སྲུང་གངས་བརྒྱབ་ན་ནི་གངས་སྲུང་ཨ་ནི་རླུང་འཁོར་དེ་ཚོ་བཙུགས་ནས་གངས་བཀག་ཡ་དེ་རླུང་འཁོར་འཁོར་ལོ་དེ་ཚོ་བྱང་རྒྱལ་རྒྱུར་གང་ག་གཏོང་གནང་བྱས་འདི་འདྲས་གནང་གི་རེད། རླུང་གནོན་རིམས་ནད་འགོག་ཐབས་བྱས། ཨ་ནི་རིམས་ཡོང་གི་འདུག་ན་ནི་དཔལ་འབྱོར་ལ་སྤེལ་ནས་ཨ་ནི་མ་མོའི་ཕྲུ་གུ་འདི་ནད་བརྒྱ་ཁ་བསྡམ་ཡག་ཟེར་དུས་ད་ནད་བརྒྱད་པ་ཟེར་གྱི་ཡོད་རེད། འདི་ཁ་བསྡམ་ཡག་དེ་ཚོ་གང་ག་རྒྱལ་བ་རིན་པོ་ཆེ་ཕེབས་འདི་འདྲས་གནང་གི་རེད། ད་དེ་ཚོ་གང་ག་མི་སེར་གྱི་རྒྱལ་ཐབས་ཇི་ལྟར་རེད་འདུག་གཏན་འཁེལ་མེད་པའི་བཟོ་འདྲ་ཅིག་ཡོད་རེད། ཞེ་པོ་ཅིག་གནང་གི་ཡོད་རེད། མི་སེར་གྱི་དོན་ལ་ད་གཞུང་གི་འགོག་ཐབས་སོགས་སོ་སོར་གནང་བ་དང་། སྨན་རྩིས་སློབ་གྲྭ་གསར་འཛུགས་དང་འབྲེལ་སྨན་སྦྱིན་མི་ཕྱུགས་ནད་འགོག་རྟ་དྲག་ཆུ་གློག་ཡུལ་གྱི་བདེ་འཇགས་སྐོར་སྲུང་སོགས་གསར་འཛུགས། རི་ཀླུང་རྒྱ་འདེམས་ལ་སོགས་པའི་ཡུལ་ལུང་ཡར་རྒྱས་ཀྱི་དགོངས་བཞེད་རླབས་ཆེ་མཐའ་དག་དང་། ངོ་མཚར་ལྷ་བྲིས་པ་རྟེན་བཞེངས་གསེར་ཟངས་གསེར་དངུལ་ཟངས་ལྕགས་འཇིམ་པ་རྡོ་ཤིང་རྡོ་བཟོ་རྫ་བཟོ་ཚེམ་བཟོ་སོགས་ཤིང་དང་བ་སོར་བརྐོས་དཀྲུག་སྣམ་རིགས་རུམ་དང་གྲོམ་སེ་ཕྱིང་པ་སོགས་སྐད་བཏགས་ལ་སོགས། ད་འདི་ཚོ་གང་ག་ལོག་ལ་ཐག་དང་ཅི་དག་བཟོ་པ་དང་ཅི་དག་ཡང་བྱས་ནས་ཡར་རྒྱས་ཡོང་ཡ་ལ། ད་ཁོང་ཚོའི་ནང་ལས་ཀ་ཡག་ག་བྱུང་ན་འདི་ཚོ་གོ་ས་གནང་གི་ཡོད་རེད། གོ་ས་ན་དང་པོ་ཁོང་ཚོ་ཨོ་ཙི་རབ་ཅིག་ལས་ཀ་ཨོ་ཙི་རབ་འདྲ་ཡོད་མཁན་འདི་ཚོའི་གྲངས་ལ་དྲུང་ཐོག་གི་གོ་ས་གནང་གི་རེད། གོ་ས། འདི་ནས་འདི་ལས་ཡག་ག་བྱུང་ན་ཨ་ནི་ཁོང་ཚོ་འདི་གནང་གི་རེད། ཁ་སོར་བའི་ལས་ཚན་པའི་གོ་ས་གནང་བྱས། ཨ་ནི་རུམ་འཐག་མཁན་དང་འདི་ཚོ་ལས་ཚན་པ་ཡོད་རེད། ལྷ་བྲིས་པའི་ལས་ཚན་པ་ཡོད་རེད། ལྕགས་བཟོ་དང་དངུལ་བཟོ་འདི་ཚོ་ལས་ཚན་པ་ཡོད་རེད། ཤིང་བཟོ་ལས་ཚན་པ་ཡོད་རེད། རྡོ་བཟོ་ལས་ཚན་པ་ཡོད་རེད། ད་འདི་འདྲས་ཀྱི་ཆེ་མཐོང་གནང་ནས་འདི་ཚོ་ག་རེ་རེད་ཅེ་ན་སེམས་ཤུགས་སྐྱེ་ཡག་ཆེད་དུ། ལུང་པའི་ནང་ལ་ཡར་རྒྱས་ཡོང་ཡག་ཆེད་དུ་འདི་འདྲ་གནང་གི་ཡོད་རེད། ཡར་ཐོན་གྱི་རིགས་ལ་མིག་ནད་དང་ཐབ་རྟེན་སོགས་གང་ལ་གང་འོས་བློ་འགུག་ཐབས་ཤེས་དང་། མདོར་ན་ཆུང་ཙག་མེ་ཏོག་དང་ཤིང་སྣ་ཚལ་ཤིང་འདེབས་ལས་ཡན་ལ་ཡང་ཐུགས་སྣང་ཆེ་ཞིང་། འབག་དང་སྟག་གཟིག་སོགས་རྒྱན་ཆའི་རྩེད་མོའི་རིགས་མི་ཆོག་པ་དང་། ཉལ་ཐག་གཡབ་གཡེང་དང་ཤིག་རས་རྡོ་ཐ་སོགས་འཐེན་འཐུང་མི་ཆོག་པ། ཉོ་ཚོང་ཡང་མི་ཆོག་པ། ཆས་གོས་ཡ་མ་ཟུང་གྱོན་མི་ཆོག་པ། རང་རང་དཔལ་འབྱོར་དང་གནས་ཚད་ལ་མཐུན་པའི་བུ་ལོན་གཡར་ཏེ་བུད་མེད་ཀྱི་རྒྱན་ཆ་བཟོས་མ་འདི་ཚོ་ཞེ་དྲག་གནང་ཡོད་རེད། དུས་རྒྱུན་དུ་ནས་ཆབ་སྲིད་ཀྱི་དགོངས་པ་ཞེ་དྲག་བཞེས་ཡོད་རེད་ཟེར། དུས་རྒྱུན་དུ་བཞུགས་དུས་ནས་དཔེ་ཆབ་སྲིད་ཁོ་རེ་ག་འདྲས་ཀྱི་དཔལ་འབྱོར་སྐྱེ་ཐབས། ཨ་ནི་དུ་བ་བཀའ་འདྲི་གནང་ནས་ལུང་པའི་ནང་ལ་ཡར་རྒྱས་ཡོང་ཐབས་ཀྱི་ཁོ་རེ་བཀའ་མོལ་གནང་གི་ཡོད་རེད་ཟེར་གྱི་འདུག་ཡར་ཐོན་ཅན་གྱི་རྒྱལ་ཁབ་དང་འདྲ་བར་སྤྱི་འཐུས་འདེམས་བསྐོ་དང་། སྐད་ཡིག་སློབ་གྲྭ། གསར་བརྗེའི་དོན་ལས། འཁོར་ལོའི་བགྲོད་ལམ་སོགས་དུས་སྐབས་དང་བསྟུན་པའི་ཡར་རྒྱས་མང་པོ་ཞིག་མཛད་འཆར་ཡོད་རུང་ཆོས་ཕྱོགས་སོགས་ནས་མཛད་དཀའ་མང་པོ་ཞིག་ཞུས་པའི་རྐྱེན་གྱིས་དགོངས་གཞི་ཕྱག་ལེན་དུ་འཁེལ་མ་ཐུབ་མུར། རང་ཅག་ཁ་བ་ཅན་པའི་བསོད་ནམས་ཀྱི་ཡུལ་སྐོར་མ་བྱོན་པས་སྐུ་ཚེ་མཛད་མཐའ་མ་འཁྱོལ་བའི་ཚུལ་ཞིག་ལས། བོད་འདི་འཛམ་གླིང་ནང་ངོམས་སུ་ཆོག་པའི་ཆོས་སྲིད་གཉིས་ལྡན་གྱི་རྒྱལ་ཁབ་གཟི་བརྗིད་དང་ལྡན་པ་ཞིག་འཛུགས་སྐྲུན་མཛད་རྒྱུར་ཉིན་མཚན་དུས་དྲུག་ཀུན་ཏུ་སྐུ་ངལ་འོ་བརྒྱལ་མང་པོ་བཞེས་པ་སོགས་མཛད་རྗེས་བཟང་པོ་བརྗོད་ཀྱིས་མི་ལངས་པ་ཡོད་པ་མ་ཟད། མཛད་པའི་མཐའ་མ་བསྟན་པར་ཉེ་བའི་སྐབས་སུའང་སྔ་རྗེས་བཀའ་སློབ་ཏུའང་ད་ལྟ་བདེ་སྐྱིད་ཆེས་ལྟར་མི་སྨོན་རང་སྐྱིད་རང་ལག་ཏུ་ཡོད་པའི་སྐབས་འདིར་སླད་ཞི་དྲག་གང་ལ་ཡང་ཐབས་ཤེས་ལུ་གུ་རྒྱུད་གང་ཐད་ནས་མ་ལན་མ་འགྱོད་པ་ལག་ཏུ་བསྟར་ཐུབ་པའི་ཆབ་སྲིད་བདེ་ཐབས་ཞབས་འབྲིང་སེར་སྐྱ་རྣམས་ཀྱི་སྲི་ཞུར་རག་ལུས་ཤིང་། བོད་ལྗོངས་སྤྱིའི་བདེ་ཐབས་སེར་སྐྱ་མཆོག་དམན་དང་ཆབ་འབངས་ཀུན་ནས་བསམ་ཤེས་མ་འཛོལ་བར་གཅིག་གྲོས་ཕྱར་བ་གྲུ་འདེགས་དགོས་པར་ངེས་པ་ཁུར་དུ་བབས་པ་བཞིན་ཞེས་དང་། རྗེས་མའི་བཀའ་སློབ་ཏུ་ཡང་ད་ལྟ་རང་དབང་རང་ལག་ཏུ་ཡོད་དུས་མཛུབ་མོ་ནང་དུ་བཀུག་ནས་བསམ་བློ་ཞིབ་ཏུ་གཏོང་ནུས་ན་ཆབ་སྲིད་སྔ་སོར་ཆུད་ཐབས་འདི་ལས་ལྷག་པ་མེད་པས་ཆབ་སྲིད་ཕྲ་ཚུགས་དང་མ་ཚུགས་གཞུང་ཞབས་སྲི་ཞུ་བ་མཐའ་དག་ནས་ཞུ་བྱ་ཐུགས་ཁུར་ཚང་མིན་ལ་རག་ལུས་ཞེས་མ་འོངས་སྔོན་གཟིགས་ཀྱི་ཞལ་གདམས་སྔ་རྗེས་སྩལ་ཡོད་ཀྱང་འོག་ཏུ་རིམ་པས་བརྗོད་རྒྱུ། བར་སྐབས་ཤིག་ནས་ཆབ་སྲིད་ལ་དུས་བསྟུན་ཡར་རྒྱས་མེད་པའི་ཐི་གུ་སྣེ་ཤོར་ཕྲན་བུ་ཡང་བྱུང་ཐུབ་པ་བློ་ཕམ་གྱི་གནས་སུ་འདུག་ཟེར། ལགས། ད་ལྟ་ད་ང་ཚོའི་ལེ་ཚན་དེ་ད་ག་མཚམས་བཞག་གི་ཡིན། སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ད་དེ་རིང་ང་ཚོའི་ལེ་ཚན་ནང་ལོགས་ལ་ཡང་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་མཆོག་གི་ད་མཛད་རྣམ་གྱི་ཡང་དམིགས་བསལ་ཞིབ་ཕྲའི་གནས་ཚུལ་འདི་གའི་ང་ཚོ་ནི་ངོ་སྤྲོད་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་སྒྲོལ་དཀར་ལགས་ཐུགས་རྗེ་གནང་། ལགས། ད་དེ་རིང་ཡང་ང་ཚོ་དུས་ཚོད་ཀྱི་རྐྱེན་པས་ནི་ལེ་ཚན་འདིའི་སྙན་སྒྲོན་ཞུ་མཚམས་དེ་བཞག་གི་ཡིན་ལ། ང་ཚོའི་གསན་མཁན་རྣམ་པ་ཚོས་དེ་རིང་གི་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། ང་ཡི་ཕ་ཡུལ་གངས་རི་བོའི་བྱ་རི་སྐོར་བའི་ལྗོངས། ང་ཡི་ཕ་མཁར་ཡུལ་བུ་ལ་སྒང་ཡིན། ང་ཡི་ཕ་སྐད་ཡང་གསར་སོ་ཡི་ཡིན། ང་ཡི་ཕ་རི་གདོང་དམར་བཙན་པོའི་ཡིན། བཙན་པོ་བོད་པ། བཙན་པོ་བོད་པ། བཙན་པོ་བོད་པ་མེད་སའི་ཕ་ན་ཚོ། མཐུན་སྒྲིལ་དམ་བཅའ་བཙན་པོའི་བདེ་སྐྱིད་རེད། ང་ཡི་བདག་པོ་ཡུལ་གངས་ཅན་མི་ཡུལ་བཙན་པོའི་གདོང་། ང་ཡི་ཚེ་སྲོག་བཅུ་ཕྲག་རིག་གནས་ཡིན།